རྣམ་པ་ཚང་མ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་VOA རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བྱང་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་ནང་དུ། བོད་ཀྱི་བུད་མེད་ཀྱི་ནུས་ཤུགས་གོང་འཕེལ་གཏོང་ཐབས་ཀྱི་ལས་རིམ་དང་འབྲེལ་ནས། བོད་ཀྱི་བུད་མེད་ཚོས་ཆབ་སྲིད་དང་སྤྱི་ཚོགས་ཀྱི་ལས་དོན་ནང་འགན་འཁུར་ལེན་ཕྱོགས་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་གླེང་མོལ་ཞུ་བའི་ཆེད་དུ། ལྡི་ལི་གསར་པ་ནས་དུས་བཟང་ལམ་སྟོན་ལས་རིམ་གྱི་ངེས་སྟོན་པ་དང་། སྤྱི་འཐུས་དབུ་དཀར་ཚེ་རིང་གཡུ་སྒྲོན་ལགས་གཉིས་གདན་འདྲེན་དང་། ད་ག་རླུང་འཕྲིན་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་སྤྱི་འཐུས་བུ་མོ་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ད་ལྟ་ང་ཚོ་བོད་ནས་གནས་ཚུལ་འབྱོར་བར་གཞིགས་ན། ད་རིང་བོད་ཀྱི་དུས་ཚོད་ཕྱི་དྲོའི་ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་ཡ། བོད་ཀྱི་ས་ཁུལ་ཡུལ་ཤུལ་རང་སྐྱོང་ས་ཁུལ་གྱི་རྫ་སྟོད་གྲོང་རྡལ་ནང་ལ་ཡ། ངག་དབང་ནོར་འཕེལ་ལགས་དང་བསྟན་འཛིན་མཁས་གྲུབ་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་ཤག་གནས་ཚུལ་དེའི་སྐོར་ལ་ཡ་ཞིབ་ཕྲ་རྒྱུས་མངའ་ཡོད་པ་རྒྱ་གར་ལྷོ་ཕྱོགས་སེ་ར་བྱེས་ནས་ཡིན་པ་སྐུ་ཞབས་བློ་བཟང་སངས་རྒྱས་ལགས་ཀྱིས་ངོ་སྤྲོད་གནང་བ་ཅིག་ཨ་ལེ་སྔོན་ལ་གཟིགས་རོགས་གནང་། དེ་རིང་གཟའ་ལྷག་པ་ཉིན་མོ་དེ་ནས་བོད་ནང་ནས་ཆུ་ཚོད་3་དང་ཕྱེད་ཀ་ཐོག་ཡས་མས་དེ་འདྲ་ཟིག་ལ་བོད་ནང་ནས་ཡུལ་ཤུལ་ཁུལ་ཁྲིན་ཏུའུ་རྫོང་གི་ཁོངས་གཏོགས་རྫ་སྟོད་ཤང་ཐོག་ལ་མི་གཉིས་མེ་སྲེག་བཏང་ཤག་དེ་ནས་མིང་ལ་ག་རེ་ལབ་འདུག་ལབ་ན། གཅིག་ལ་ངག་དབང་ནོར་འཕེལ་ལབ་འདུག་དེ་ལོ་22་རེད་ཤག་དེ་གཅིག་གི་མིང་ལ་བསྟན་འཛིན་མཁས་གྲུབ་ལབ་འདུག་དེ་ལོ་24་རེད་ཤག་དེ་ནས་ངག་དབང་ནོར་བུ་ཟེར་བ་དེ་ཁ་རང་རྔ་བ་ཁུལ་རྔ་བ་རྫོང་ནས་རེད་ཤག་དེ་ནས་ཁོང་ཕ་མིང་ལ་ལྷག་པ་དོན་གྲུབ་ལབ་འདུག་མ་བུ་མིང་ལ་ཚེ་རིང་དབྱངས་ཅན་ལབ་འདུག་དེ་ནས་བསྟན་འཛིན་མཁས་གྲུབ་ཟེར་བ་དེ་ཡུལ་ཤུལ་ཁུལ་ཁྲིན་ཏུའུ་རྫོང་ཉང་ཚོ་སྡེ་བ་ནས་རེད་ཤག་ཁོ་རང་ལོ་24་རེད་ཤག་ཕ་བུ་མིང་ལ་ལེགས་གྲུབ་ལབ་འདུག་མ་མིང་ལ་བདེ་སྐྱིད་སྐྱིད་བཟང་ལབ་འདུག་དེ་ཁོ་རང་སྔོན་མ་ཟུར་ཁ་དགོན་པའི་གྲྭ་པ་རེད་ཤག་ཁོ་རང་2006་ལོ་དེ་ནས་རྒྱལ་སྲས་ལ་འབབ་ཤག་གོང་དུ་གནས་ཚུལ་ངོ་སྤྲོད་ཞུ་བ་ནང་བཞིན་བྱས་ནས། ཨ་ནི་འདི་ག་ཨ་རི་རླུང་འཕྲིན་ཁང་ལ་ཡ་བོད་ཀྱི་ས་ཁུལ་ཡུལ་ཤུལ་རྫ་སྟོད་གྲོང་རྡལ་ནང་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་བྱུང་བའི་སྐབས་སུ། བརྙན་པར་བརྒྱབ་པའི་བརྙན་པར་དུམ་བུ་ཅིག་ང་ཚོ་འདུག་བྱས་འབྱོར་བྱུང་། བརྙན་པར་དེ་ལ་ཡ་ཨ་ནི་གཟིགས་མ་ནུས་པའི་འཇིགས་དངངས་ཆེན་པོ་ཡོད་པ་དང་། དེའི་ཐོག་ལ་ཡ་ཕ་མ་ཚོས་ད་རང་གི་ཕྲུ་གུ་ཚོ་ལ་ཡ་མཐོང་རྒྱུ་ལ་ཡ་འཛེམ་ཟོན་དང་ཡིད་གཟབ་གནང་རོགས་བྱས་ང་ཚོས་འབོད་སྐུལ་ཞུ་གི་ཡིན། ཨ་ནི་ངག་དབང་ཅིག་ནོར་འཕེལ་ལགས་དང་བསྟན་འཛིན་མཁས་གྲུབ་ལགས་གཉིས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་ལས་འགུལ་དེ་མ་གནང་གོང་དེ་ལ་ཡ་ཅིག་བོད་མི་མང་ལ་ཡ་ཞལ་ཆེམས་བཞག་ཞིག་འདི་ཨ་རི་ཅིག་སྙན་སྒྲོན་ཞུ་གི་ཡིན། ཞལ་ཆེམས་དེའི་ནང་ལ་ཡ་འདི་འདྲ་གསུངས་ཤག་ངེད་གཉིས་ལ་མཚོན་ན་བོད་ཀྱི་ཆོས་དང་རིག་གནས་སོགས་གང་ལ་ཡང་ནུས་པ་འདོན་མི་ཐུབ་ཅིང་། དཔལ་འབྱོར་ཕྱོགས་ནས་བོད་མི་མང་ལ་ཕན་པའི་ལས་ཀ་ཅི་ཡང་བྱེད་མི་ཐུབ། དེའི་ཕྱིར་ངེད་གཉིས་ཀྱིས་རང་གི་ནུས་ཚོད་ཀྱིས་བོད་མི་རིགས་དང་ལྷག་པར་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ཏུ་བརྟན་པ་དང་། གཞན་ཡང་ཁོང་མྱུར་དུ་བོད་ལ་ཞབས་སོར་ཐུབ་པའི་རམ་འདེགས་སུ་རང་ལུས་མེར་སྲེག་གི་ལས་གཞི་འདི་བདམས་པ་ཡིན། ངེད་གཉིས་དང་འདྲ་བའི་བོད་མི་གཞོན་སྐྱེས་ཚོར་ཞུ་སྙིང་ལ། ང་ཚོའི་བོད་ནང་ཁུལ་ནས་རྒྱག་རེས་རྒྱག་རྒྱུ་དང་། ནང་རྩོད་བྱེད་རྒྱུའི་བྱ་སྤྱོད་རིགས་ནམ་ཡང་མི་བྱེད་པའི་དམ་བཅའ་དང་། ཚང་མས་རྡོག་རྩ་གཅིག་སྒྲིལ་གྱིས་བོད་མི་རིགས་ཀྱི་ལ་རྒྱ་འཛིན་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་ཅེས་ཞལ་ཆེམས་ནང་དེ་འདྲ་བཞག་ཤག་ཨ་ནི་དེའི་གོང་ལ་ཡང་ང་ཚོས་ཞུས་པ་ནང་བཞིན་བྱས་ནས། བོད་ནང་ནས་འབྱོར་བའི་བརྙན་པར་དེ་གཟིགས་མ་ཐུབ་པའི་ཨ་ནི་འཇིགས་དངངས་ཆེན་པོས་ཀྱི་ད་གང་ལྟར་ཅིག་བརྙན་པར་ཞིག་འདུག་བྱས་ཙང་ཕ་མ་ལྷན་རྒྱས་ཀྱིས་ད་སོ་སོའི་ཕྲུ་གུ་ལ་སོགས་པ་ལ་ཡ་དེ་མཐོང་ཡས་ལ་ཡ་འཛེམ་ཟོན་གནང་ཡས་དེའི་ཐོག་ལ་ཡ་ཡིད་གཟབ་གནང་རོགས་གནང་། ཨ་ནི་བརྙན་པར་དུམ་བུ་དེ་ཅིག་ཨ་ལ་སྔོན་ལ་ཅིག་རྣམ་པ་ཚོ་ཅིག་སྤྱན་སྒྲོན་ཞུ་དགོས་ཀྱི་དེ་ཅིག་གཟིགས་རོགས་གནང་། བྱས་ཙང་ད་ལྟ་གོང་དུ་རྣམ་པ་ཚོས་གཟིགས་པའི་བརྙན་པར་དེ་ད་རིང་བོད་ནང་ལ་ཡ་ད་ཅིག་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བ་འདི་རེད། ཨ་ནི་ད་རེས་ད་ཅིག་བོད་ནང་ལ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བ་དེ་ཕྱི་ལོ་2009་ནས་བཟུང་ད་བོད་ནང་ལ་ཡ་རྒྱ་ནག་གིས་ད་ལྟ་བར་དུ་ད་ཅིག་སྲིད་བྱུས་འཛིན་སྟངས་ལ་ཡ་མ་འདོད་པའི་རྣམ་འགྱུར་བསྟན་ནས་ངོ་རྒོལ་གནང་ནས་ད་རང་ལུས་མེར་སྲེག་བཏང་བ་དེ་ད་39་པ་དང་40་པ་ཕལ་ཆེར་ཆགས་ཀྱི་ཡོད་ས་རེད་འདུག་གཅིག་བྱས་ན་41་ཆགས་ཀྱི་ཡོད་ས། གྲངས་ཀ་དེ་དེ་འདྲའི་ཆགས་བསྡད་ཤག་བྱས་ཙང་རྣམ་པ་ཚོ་དེའི་ཐོག་ལ་ཡ་འདུག་བྱས་ང་ཚོ་སྙན་སྒྲོན་འདུག་ཞུས་པ་ཡིན། ཡིན་ནའི་དེའི་སྐོར་ཞིབ་ཕྲའི་གནས་ཚུལ་ང་ཚོ་ཨ་ནི་རྗེས་མ་ལས་རིམ་ཁག་ལ་ཡ་སྙན་སྒྲོན་ཞུ་གི་ཡིན། ཨ་ནི་ཡིན་ནའི་དེའི་གོང་ལ་ཡ་ད་ཅིག་ཀུན་གླེང་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་ཅིག་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་ནང་ལ་མང་གཙོ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་དང་། བོད་ཀྱི་ནང་ལ་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་དབང་འཛིན་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་མི་སྣ་ཁག་གི་ཚོགས་ཆེན་དེ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཡིས་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་གསུང་བཤད་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ལྷོ་ཨ་མི་རི་ཀའི་རྒྱལ་ཁབ་མེག་སི་ཀོའི་ནང་ལ་འཛམ་གླིང་གི་འབྱོར་ལྡན་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་20་ཐམ་པའི་མཐུན་ཚོགས་ཀྱི་དཔལ་འབྱོར་ཚོགས་འདུ་འདིའི་ནང་ལ་གྲོས་གཞི་གཙོ་ཆེ་ཤོས་དེ་ནི་ཡུ་རོབ་ཀྱི་ནང་ལ་དཔལ་འབྱོར་གྱི་དཀའ་རྙོག་དེ་ཡིན་པ་རེད། སྲིད་འཛིན་ཨོ་བྷ་མ་དང་G20་ཞེས་པའི་མཐུན་ཚོགས་འདིའི་འགོ་ཁྲིད་མི་སྣ་ཁག་གིས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་དཔལ་འབྱོར་འཕེལ་རྒྱས་ཀྱི་འཆར་གཞི་འདིའི་ཐོག་ལ་མུ་མཐུད་ནས་མདུན་སྐྱོད་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། མེག་སི་ཀོའི་སྤྲོ་གསེང་ས་གནས་ལོས་ཁེ་པོས་ཀྱི་མཛེས་སྡུག་ལྡན་པའི་ཡུལ་ལྗོངས་འདིའི་ནང་ལ། འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་བའི་རྒྱལ་ཁབ་20་ཐམ་པའི་དབུ་ཁྲིད་ཚོས་ཡུ་རོབ་ཀྱི་དཔལ་འབྱོར་གནས་སྟངས་དེ་ཁ་ཕྱོགས་གང་འདྲ་ཞིག་ཏུ་འགྱུར་མིན་གྱི་ཐད་ལ་བློ་འཚབ་ཆེན་པོ་བྱེད་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་མེག་སི་ཀོའི་སྲིད་འཛིན་སྐུ་ཞབས་ཧྥི་ལི་པེ་ཁ་ཏུ་རོན་དང་མཇལ་འཕྲད་གནང་བའི་རྗེས་སུ། ཡུ་རོབ་ཀྱི་དངུལ་ཁང་དང་དངུལ་བུན་གྱི་དཀའ་ངལ་སེལ་ཐབས་ཀྱི་འཆར་གཞི་དེ་མདུན་སྐྱོད་བྱེད་རྒྱུར་གནོན་ཤུགས་སྤྲོད་མཁན་གྱི་རྒྱལ་ཁབ་གཞན་ཁག་གི་དབུ་ཁྲིད་ཚོ་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། A lot of attention has been centered on Europe. ཡུ་རོབ་ཀྱི་ཐོག་ལ་ང་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། དེར་བརྟེན་ད་ཆ་ང་ཚོས་གྲོས་བསྡུར་བྱས་ཟིན་པ་ལྟར། འཛམ་གླིང་གི་དངུལ་རྩིས་སྒྲིག་འཛུགས་འདི་བརྟན་ལྷིང་བཟོ་རྒྱུར་དགོས་ངེས་ཀྱི་ལས་དོན་ཡོད་རྒུ་རྩལ་སྤྲུགས་བྱེད་རྒྱུར་ང་ཚོ་ཚང་མ་མཉམ་འབྲེལ་བྱེད་དགོས་ཀྱི་རེད། སྲིད་འཛིན་ཨོ་བྷ་མ་གི་མཐོ་རིམ་དཔལ་འབྱོར་སློབ་སྟོན་པ་ནོར་སྲིད་དྲུང་ཆེ་ལྕམ་ལོ་ཡལ་བེར་ནར་གྱིས་ད་རེས་ཡུ་རོབ་ཀྱི་ཕྱོགས་ནས་བརྡ་ལན་ཁ་གསལ་ཞིག་ཡོང་རྒྱུར་ང་ཚོ་ཨ་མི་རི་ཀས་ངང་སྒུག་བྱེད་བཞིན་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། We don't expect decisions until all ཕྱི་ཟླ་6་པའི་ཟླ་མཇུག་ཏུ་ཡུ་རོབ་དངུལ་ལོར་གྱི་ཁྱབ་ཁོངས་རྒྱལ་ཁབ་ཚང་མའི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་ཞིག་མ་ཚོགས་བར་དུ་ཐག་གཅོད་ཞིག་ཡོང་རྒྱུ་ཁག་པོ་རེད། ཡིན་ན་ཡང་ད་རེས་ཀྱི་ཚོགས་འདུ་འདི་ནས་དཔལ་འབྱོར་གྱི་འཆར་གཞིའི་ཁ་ཕྱོགས་ཁ་གསལ་ཞིག་ཐོན་པའི་རེ་བ་བྱེད་ཀྱི་ཡོད། ད་རེས་སྲིད་འཛིན་ཨོ་བྷ་མ་ཡིས་ཡུ་རོབ་ཀྱི་དཔལ་འབྱོར་གནས་སྟངས་ཀྱི་སྐོར་ལ་འཇར་མ་ནིའི་སྲིད་བློན་ལྕམ་ཨན་གྷེ་ལ་མར་ཀེལ་དང་མཉམ་དུ་བཀའ་མོལ་གནང་ཡོད་པ་དང་། འོན་ཀྱང་ད་རེས་སྲིད་འཛིན་ཨོ་བྷ་མ་གི་ཚོགས་འདུ་འདིའི་ཐོག་ལ་དབུ་ཁྲིད་མཇལ་འཕྲད་ཁག་གི་ནང་ནས་གལ་གནད་ཆེ་ཤོས་འདི་ནི་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་དང་མཉམ་དུ་མཇལ་འཕྲད་དེ་ཡིན་པ་རེད། དབུ་ཁྲིད་རྣམ་གཉིས་ཀྱིས་སི་རི་ཡའི་ནང་ལ་དྲག་འཐབ་ཟིང་འཁྲུག་གི་ཛ་དྲག་གནས་སྟངས་འདིའི་སྐོར་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། ར་ཤི་ཡས་སི་རི་ཡའི་གཞུང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མ་ཟད། ཕྱོགས་འགའ་ཞིག་གིས་བརྗོད་དོན་བྱས་ན་སི་རི་ཡའི་གཞུང་ལ་གོ་མཚོན་གྱི་རོགས་རམ་ཡང་བྱེད་ཀྱི་ཡོད་པ་རེད། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་སྲིད་དབང་ནས་དགོངས་ཞུ་བྱས་ཏེ། དམངས་གཙོའི་ལམ་ལུགས་ཀྱི་ཞི་བའི་སྲིད་གཞུང་ཞིག་ལ་འཕོ་འགྱུར་བྱེད་རྒྱུར། ཨ་མི་རི་ཀ་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་གོམ་པ་གཅིག་མཐུན་ཡིན་མིན་གྱི་ཐད་ལ་ད་ལྟ་ཁ་གསལ་མེད་པ་རེད། ང་ཚོ་གཉིས་ཀས་སི་རི་ཡའི་ནང་ལ་དྲག་ཟིང་མཚམས་འཇོག་ཡོང་རྒྱུར་འདོད་མོས་བྱེད་ཀྱི་ཡོད། དེ་བཞིན་ནང་འཁྲུག་དམག་འཐབ་ཞིག་སྔོན་འགོག་བྱེད་རྒྱུར་སྲིད་དོན་གྱི་ཐབས་ལམ་བརྒྱུད་རིམ་ཞིག་གསར་གཏོད་བྱེད་རྒྱུར་འདོད་མོས་ཡོད། འོན་ཀྱང་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱིས་གནད་དོན་འདིའི་ཐད་ལ་གསལ་བཤད་དེ་ཙམ་བྱས་མེད་པ་དང་། གནས་ཚུལ་འདི་དང་གནད་དོན་གཞན་ཁག་གི་ཐོག་ལ་དབུ་ཁྲིད་རྣམ་གཉིས་བསམ་བློ་གཅིག་མཐུན་བྱུང་ཞེས་གསུངས་ཡོད་པ་རེད། དེའི་བར་ན་སྲིད་འཛིན་ཨོ་བྷ་མ་ཡིས་ར་ཤི་ཡའི་གཞུང་གིས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་གྱི་ཐོག་ལ་ད་ལྟའི་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པ་འདིའི་ཐད་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། དེ་བཞིན་སྲིད་འཛིན་ཨོ་བྷ་མ་ཡིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དཔུང་དམག་ལ་དངོས་ཟོག་སྐྱེལ་འདྲེན་གྱི་ལས་གྲྭའི་ཐོག་ལ་ར་ཤི་ཡའི་གཞུང་གིས་འགན་འཁུར་ཆེ་བཞེས་གནང་བཞིན་པ་དེར་དགའ་བསུ་ཞུས་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་ཚོང་འབྲེལ་གོང་འཕེལ་དང་སྐུལ་འདེད་བྱེད་རྒྱུར། ར་ཤི་ཡ་ལ་ཨ་མི་རི་ཀའི་ཚོང་རོགས་ཨང་དང་པོའི་གནས་བབ་སྤྲོད་པའི་1974་ལོའི་ཁྲིམས་གཞི་དེ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བསྐྱར་གསོ་བྱེད་དགོས་པའི་འབོད་སྐུལ་བསྐྱར་དུ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་ནང་ལ་ད་རེས་བསྐྱར་དུ་ཆིབས་བསྒྱུར་གནང་སྟེ། དབྱིན་ཇིའི་སློབ་ཕྲུག་ན་གཞོན་ཚོར་བཀའ་སློབ་དང་། ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ལ་ཉི་མ་10་ཙམ་གྱི་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཟླ་བ་སྔོན་མའི་ནང་དབྱིན་ཡུལ་དུ་ཆིབས་བསྒྱུར་གནང་སྟེ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བའི་རྗེས་སུ། ཉེ་ཆར་ཕྱི་ཟླ་6་པའི་ཚེས་15་ཉིན་མོ་བསྐྱར་དུ་དབྱིན་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ། དབྱིན་ཇིའི་གྲོང་ཁྱེར་ལིས་དུ་ཞབས་སོར་འཁོད་སྐབས། ས་གནས་བོད་མི་དང་ཕྱི་རྒྱལ་གྱི་མི་རིགས་ཚོས་ཕེབས་བསུ་གཟབ་རྒྱས་ཞུས་ཏེ། དབྱིན་ཡུལ་གྱི་ནང་ལ་ཉི་མ་10་ཙམ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པར་བཀའ་མོལ་གནང་སྐབས། དབྱིན་ཡུལ་ནི་འདས་པའི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་པ་ཞིག་ཡིན་པས། མགོན་པོ་མཆོག་ཡུལ་འདིའི་ནང་ལ་བསྐྱར་དུ་ཞབས་སོར་འཁོད་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་དང་། དེ་རྗེས་གསར་འགོད་པའི་བཀའ་འདྲི་ཁག་ལ་བཀའ་ལན་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་ཐོག་མ་དེར་གྲོང་ཁྱེར་ལིས་ཀྱི་ནང་ལ་ཡོག་ཤར་རྒྱལ་སྤྱིའི་ཚོང་ལས་ལྷན་ཚོགས་ཀྱི་ཚོགས་མི་ཚོ་ལ་བཀའ་སློབ་ཀྱི་མཛད་རིམ་འགོ་འཛུགས་སུ། སློབ་ཕྲུག་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་བསྟོད་དབྱངས་ཕུལ་བའི་རྗེས་སུ་བཀའ་སློབ་ཀྱི་སྙིང་དོན་དུ། དེ་སྔ་དང་མི་འདྲ་བའི་དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ལ་དཔལ་འབྱོར་ཉམས་ཉེས་ཀྱི་དཀའ་རྙོག་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པའི་སྐབས་འདིར། འགྲོ་བ་མིའི་ཡ་རབས་བཟང་སྤྱོད་ནི་ཚོང་ལས་ཙམ་མ་ཡིན་པར་སྲིད་དོན་དང་སྤྱི་ཚོགས་ཀྱི་གཞི་ཡུལ་ཚང་མའི་ནང་ལ་དགོས་མཁོ་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པས། ཡ་རབས་བཟང་སྤྱོད་ཀྱི་རིན་ཐང་དེ་དག་རྩ་འཛིན་བྱེད་དགོས་པའི་བཀའ་སློབ་ཟབ་རྒྱས་སྩལ་གནང་ཡོད་པ་རེད། ཡང་ཕྱི་ཚེས་16་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་གྲོང་ཁྱེར་མན་ཆེ་སི་ཊར་གྱི་ནང་ལ་གཞོན་ནུའི་ཚོགས་པ་འདྲ་མིན་གྱི་འགོ་ཁྲིད་ཚོ་ལ་དམིགས་བསལ་བཀའ་སློབ་གནང་བ་དང་། དེ་རྗེས་མན་ཆེ་སི་ཊར་ཚོགས་ཁང་ཆེན་མོའི་ནང་ལ་དབྱིན་ཇིའི་གློག་བརྙན་དང་མཚར་གཏམ་འཁྲབ་སྟོན་པ་ར་སེལ་བྷ་རན་གྱིས་མཛད་རིམ་ངོ་སྤྲོད་གནང་བའི་རྗེས་སུ། ༸གོང་ས་མཆོག་གིས་འགན་འཁུར་དང་ལེན་དང་བསྒྱུར་བཅོས་ཀྱི་སྣེ་ཁྲིད་བྱེད་དགོས་པའི་བརྗོད་གཞིའི་ཐོག་ལ་ན་གཞོན་མི་གྲངས་ཁྲི་གཅིག་ལྷག་ཙམ་ཞིག་ལ་བཀའ་སློབ་སྩལ་བའི་སྙིང་དོན་དུ། འགྲོ་བ་མི་རིགས་ཡོངས་རྫོགས་ཕྱིའི་ལུས་རྟེན་འདི་དང་ནང་སེམས་ཚོར་གྱི་ཆ་ནས་བདེ་བ་འདོད་པ་གཅིག་མཚུངས་ཡིན་པ་དེ་གཙོ་བོར་འཛིན་ཏེ། རང་ཉིད་ནང་པའམ་ཡང་ན་བོད་པ་ཞིག་ཡིན་པ་སོགས་ཀྱི་ཁྱད་པར་གྱི་རང་བཞིན་གཉིས་པ་དེ་དོར་ཏེ། བྱམས་བརྩེའི་བསམ་པ་བཟང་པོ་ཉམས་ལེན་གྱི་ཐོག་ནས་བདེ་སྐྱིད་ལྡན་པའི་མིའི་སྤྱི་ཚོགས་བཟང་པོ་ཞིག་བསྐྲུན་ཐབས་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ན་གཞོན་སོ་ཧྥི་ཡ་ཡིས་གཞན་ཕན་གྱི་ཀུན་སློང་བཟང་པོ་བརྒྱུད་ནས་བྱམས་བརྩེ་ཉམས་ལེན་བྱས་པར་ཆེ་བསྟོད་ཀྱི་བྱ་དགའ་ཞིག་གནང་ཡོད་པ་རེད། དེ་ནས་ཕྱི་ཟླ་6་པའི་ཚེས་17་དང་18་ཉི་མ་གཉིས་ཀྱི་རིང་ལ་མན་ཆེ་སི་ཊར་གྲོང་ཁྱེར་གྱི་ནང་ལ་དད་ལྡན་མང་ཚོགས་སྟོང་ཚོ་མང་པོར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་དང་། དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཆོས་འབྲེལ་གྱི་མཛད་རིམ་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མན་ཆེ་སི་ཊར་གྲོང་ཁྱེར་གྱི་ཡེ་ཤུའི་བླ་ཆེན་སྐུ་ཞབས་ནི་ཇེལ་མི་ཁ་ལ་མཆོག་དང་མཇལ་འཛོམས་དང་། ཁོང་དང་ལྷན་དུ་སྨོན་ལམ་གསུང་འདོན་གནང་བའི་རྗེས་སུ་གསུང་ཆོས་དངོས་གཞི་དབུ་འཛུགས་གནང་ཡོད་པ་རེད། ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཁང་འདིའི་ནང་ལ་མི་མང་ཁྲི་ཚོར་དོན་དམ་གྱི་འགྱུར་བ་ནང་སེམས་ནས་ཡོང་དགོས་ཞེས་པའི་བརྗོད་གཞིའི་ཐོག་ལ་མང་ཚོགས་ལ་བཀའ་སློབ་གནང་ཡོད་པ་རེད། ༸གོང་ས་མཆོག་གིས་བཀའ་སློབ་མ་གནང་བའི་སྔོན་དེར་ས་གནས་བོད་མི་རྣམས་ཀྱིས་གླུ་གར་རོལ་གཞས་འཁྲབ་སྟོན་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་མཉེས་ཆེན་པོས་གཟིགས་པའི་རྗེས་སུ་མང་ཚོགས་ལ་བཀའ་སློབ་སྩལ་བའི་སྙིང་དོན་དུ། དེང་དུས་འཛམ་གླིང་འདིའི་ནང་ལ་ཚན་རིག་དང་འཕྲུལ་ལས་རིག་རྩལ་ཡར་རྒྱས་ཧ་ཅང་ཆེན་པོ་བྱུང་ཡོད་ཀྱང་། མཐར་ཐུག་གི་བདེ་བ་དེ་ནི་ནང་སེམས་དང་ཡ་རབས་བཟང་སྤྱོད་ཀྱི་རྩ་འཛིན་རིན་ཐང་དེ་དག་རྒྱུན་འཛིན་གྱི་ཐོག་ནས་ཞི་བདེ་ལྡན་པའི་སྤྱི་ཚོགས་དང་འཛམ་གླིང་ཞིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ནས་གསུང་ཆོས་ཀྱི་མཇུག་སྐྱོང་དེར། ཚང་མས་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་འདི་བརྒྱུད་ནས་ནང་སེམས་ཀྱི་ཉོན་མོངས་ཡོངས་རྫོགས་སེལ་མ་ཐུབ་ཀྱང་། སྙིང་དོན་བསླབ་བྱ་དེ་དག་རྒྱུན་ལྡན་མི་ཚེའི་ནང་ལ་ཉམས་ལེན་བྱེད་ཐུབ་པ་ཡིན་ན་བདེ་བ་གང་འཚམ་ཞིག་བསྐྲུན་ཐུབ་ངེས་རེད་ཅེས་སོགས་ཀྱི་བཀའ་སློབ་གནང་བའི་རྗེས་སུ། གྲོང་ཁྱེར་མན་ཆེ་སི་ཊར་གྱི་ནང་ལ་མཛད་རིམ་ཁག་གྲུབ་པའི་རྗེས་སུ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཕེབས་ཐོན་གནང་སྟེ་མཛད་རིམ་མུ་མཐུད་བསྐྱངས་བཞིན་པ་རེད། བོད་ཀྱི་ནང་ལ་ད་རེས་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཉེ་ཆར་ཕྱི་ཟླ་6་པའི་ཚེས་15འི་ཉིན་མོ་བོད་མདོ་སྨད་རྨ་ལྷོ་ཁུལ་གྱི་གཅན་ཚ་རྫོང་གི་དྲག་ཆས་ཉེན་རྟོག་པའི་ལས་ཁུངས་ཀྱི་སྒོ་འགྲམ་དུ། གཅན་ཚ་ཐང་ཡུལ་ཚོའི་ལོ་བ་སྡེ་བ་ནས་ཡིན་པའི་རང་ལོ་60་རེ་གྲངས་སོན་པ་བོད་མི་རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་བཏང་བའི་རྗེས་སུ་ཁོང་འདས་གྲོངས་སོང་མ་ཐག་རྒྱ་མིའི་དྲག་ཆས་ཉེན་རྟོག་པས་ཁོང་གི་སྐུ་ཕུང་བཙན་འཁྱེར་བྱས་ཡོད་ཀྱང་། རྒྱ་མིའི་དྲག་ཆས་ཉེན་རྟོག་པའི་ལས་ཁུངས་དེའི་མདུན་དུ་ས་གནས་མི་མང་ཚོ་ཡོང་སྟེ་དང་ཐོག་ཡང་ལ་སོགས་སྤར་ཏེ་མཆོད་འབུལ་བྱས་ཡོད་པ་རེད། འདི་གའི་གནས་ཚུལ་འབྱུང་ཁུངས་དགེ་བཤེས་ལྷ་རམས་པ་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་བཏང་བའི་ཉིན་དེ་རང་དུ་གཅན་ཚ་ཐང་དུ་ཁོང་གི་སྐུ་ཕུང་གདན་འདྲེན་ཞུས་པའི་རྗེས་སུ་ཞུགས་འབུལ་ཞུས་ཡོད་པ་རེད། ང་ཚོའི་གནས་ཚུལ་འབྱོར་བ་གཞིར་བཟུང་བྱས་པ་ཡིན་ན། ད་རྒྱལ་གཅེས་དཔའ་བོ་རྟ་མགྲིན་ཐར་ལགས་ཀྱིས་ཁ་ཉིན་ཕྱི་ཚེས་15་གི་ཞོགས་ཀས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་གོ་མ་ཐག་པ་ད་ག་རང་ལ་ཨ་ནི་རང་བཞིན་གྱིས་ད་གཅན་ཚ་རྫོང་ཁོངས་ཀྱི་དགོན་སྡེ་ཁག་གི་གྲྭ་པ་དང་། ད་ནང་བཞིན་ད་རྫོང་ཁག་གི་ཡུལ་ལ་ཡོད་པའི་གྲོང་པ་དེ་ཚོ་གི་མི་སྐྱ་ཕོ་མོ་དེ་འདྲའི་ཕོན་ཆེན་པོ་ཞེ་པོ་ཅིག་འཛོམས་བྱས། ད་ཁོ་ནི་རྒྱལ་གཅེས་དཔའ་བོ་ཁོང་དམ་པ་དེའི་རླབས་ཆེན་གྱི་སྙིང་སྟོབས་དེ་དང་མཛད་སྤྱོད་དེ་ཚོ་ད་ཧ་ལས་པ་ཡིན་པ་དེ་ལ་ངོས་འཛིན་བྱས་ནས། དེ་གུས་བརྩི་བྱེད་ཡ་གི་ཆེད་དང་། ཨ་ནི་ནང་མི་དེ་ཚོ་ཅིག་མྱ་ངན་ཞུ་ཡ་དང་དེ་འདྲའི་གི་ཆེད་དུ་འཛོམས་བྱས། དགེ་བཤེས་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་དོན་བྱས་ན། གཅན་ཚ་རྫོང་དང་ཉེ་འཁོར་གྱི་རྫོང་ཁག་གི་མི་མང་བརྒྱ་ཕྲག་མང་པོ་ཞིག་འདུ་འཛོམས་བྱས་པའི་སྐབས་དེ་ལ། རྒྱ་མིའི་དྲག་ཆས་ཉེན་རྟོག་དཔུང་དམག་ཧ་ཅང་མང་པོ་ཞིག་ས་ཁུལ་འདིའི་ནང་ལ་འབྱོར་ནས། མི་མང་གི་འགྲུལ་སྐྱོད་སོགས་ཀྱི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་རེད། བོད་ཀྱི་ནང་ལ་2009་ནས་བཟུང་ད་བར་བོད་མི་39་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་དེ་ལ་ངོ་རྒོལ་བྱས་ཡོད་པ་དང་། དགེ་བཤེས་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་དོན་བྱས་ན། རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་མ་བཏང་བའི་སྔོན་དེར་ཞལ་ཆེམས་ཤིག་ཀྱང་བཞག་ཡོད་པ་རེད། དང་པོ་སྐྱབས་འགྲོ་གི་ཚིག་བརྗོད་ཅིག་བྱས་ནས། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ནས་དེ་བཀོད་ཤག་དེའི་རྗེས་ལ་དོན་ཚན་དང་པོ་དེ་ག་རེ་བཀོད་བཞག་འདུག་ཟེར་ན། འཛམ་གླིང་ཞི་བདེ་ཡོང་བའི་རེ་བ་ཟེར་དེ་བཀོད་བཞག་འདུག་དེ་ནས་གཉིས་པ་དེ་རྒྱལ་དབང་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པའི་རེ་བ་ཟེར་དེ་བཀོད་བཞག་འདུག་གསུམ་པ་དེ་ད་བོད་མི་རྣམས་ཀྱིས་རང་ས་ཟིན་པའི་ཆེད་དུ་ཨ་ནི་ངའི་ལུས་དེ་མེ་མཆོད་ཕུལ་བ་ཡིན། ད་རེས་ཀྱི་གནས་ཚུལ་དེ་བྱུང་ཁུངས་གཅན་ཚ་རྫོང་འདི་ནི་རྒྱ་རིགས་དང་ཁ་ཆེ་དང་ད་ག་ནང་བཞིན་བོད་རིགས་མི་མང་བཅས་མཉམ་སྡོད་བྱེད་པའི་ས་ཁུལ་ཞིག་ཡིན་པ་དང་། དགེ་བཤེས་བློ་བཟང་སྙན་གྲགས་ལགས་ཀྱིས་ཚོད་དཔག་བྱས་དོན་བྱས་པ་ཡིན་ན། མངའ་ཁུལ་འདིའི་ནང་ལ་བོད་མི་ཁྲི་གཉིས་གསུམ་ལྷག་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་ད་རེས་ཀྱི་གནས་ཚུལ་དེ་བྱུང་མ་ཐག་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་བཙན་བྱོལ་བོད་མིའི་གནས་ཡུལ་ས་ཁུལ་གང་སར་སྐུ་གཤེགས་རྟ་མགྲིན་ཐར་གཙོས་པའི་བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་བོད་མི་རྣམས་ཀྱི་ཆེད་དུ་བསྔོ་སྨོན་མཆོད་འབུལ་དང་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་སོགས་བྱས་པའི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་གིས་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་མི་སྣའི་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་ཡོད་པ་དང་། རྒྱ་གར་དང་བལ་ཡུལ་འབྲུག་གསུམ་གྱི་ནང་གནས་པའི་བཙན་བྱོལ་བོད་མི་རྣམས་ནི་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀའི་འཛིན་སྐྱོང་གོང་འོག་ལ་ལྟ་སྐྱོང་གནང་བཞིན་པ་དང་། ད་རེས་ཉི་མ་བཞིའི་ཚོགས་འདུ་འདིའི་ནང་ལ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དོན་ཁག་ཚགས་ཚུད་དང་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་གནད་དོན་རྒྱ་ཆེའི་ཐོག་ལ་གྲོས་བསྡུར་གནང་བའི་གྲོས་ཆོད་བཞག་པ་སོགས་ཀྱི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཉེ་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ས་གནས་འགོ་འཛིན་རྣམ་པའི་ལོ་རེའི་ཚོགས་ཆེན་དེ་ཚོགས་འདུག་ཚོགས་ཆེན་དེའི་ཐོག་ས་གནས་འགོ་འཛིན་41་དང་འབྲེལ་མཐུད་པ་གསུམ་བཅས་ཁྱོན་ཕྱོགས་མཐའ་ཁག་ནས་མི་སྣ་44་ཡིས་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམ་པ་ནི་རྒྱ་གར་དང་བལ་ཡུལ་འབྲུག་བཅས་སུ་གཞི་བཙུགས་པའི་བོད་པའི་གཞིས་ཆགས་ཁག་གི་འགན་འཁུར་མི་སྣ་གཙོ་བོ་དེ་ཆགས་ཡོད་པ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་དྲ་ལམ་གསར་འགྱུར་ལས་རྡ་རམ་ས་ལར་ཟླ་བ་5་པའི་ཚེས་14་ནས་17་བར་ཚོགས་འདུ་འཚོགས་པ་དང་། གྲོས་ཆོད་གལ་ཆེ་བ་མང་དག་ཞིག་བཞག་ཡོད་པས། གལ་ཆེ་ཤོས་ནི་གཞིས་ཆགས་ཡུན་གནས་ཐུབ་རྒྱུར་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དོན་ཚགས་ཚུད་དང་། ས་གནས་མི་མང་གིས་ས་གནས་འགོ་འཛིན་གྱི་ལས་ཁུངས་ལ་བློས་བཀལ་ཐུབ་པ་ཡོང་ཆེད་ས་གནས་འགོ་འཛིན་ས་གནས་མི་མང་གིས་འོས་འདེམས་གནང་ཐུབ་ན་དགོས་རྒྱུ་དང་། དེ་མིན་དགོས་གལ་གྱི་སྲི་ཞུ་ལས་བྱེད་དབུས་སྒྲིག་འཛུགས་ནས་གཏོང་རྒྱུ་ཡིན་འདུག་ཚོགས་འདུའི་ཉིན་མཐའ་མར་ནང་སྲིད་བཀའ་བློན་གྱི་གཏམ་བཤད་ནང་ས་གནས་དང་དབུས་ནང་སྲིད་ལས་ཁུངས་ནས་མཉམ་རུབ་ཀྱི་ནུས་པ་བཏོན་ཏེ་ལས་དོན་སྒྲུབ་དགོས་པ་རྣམས་ངེས་པར་དུ་གནང་རྒྱུ་ཡིན་སོགས་གསུངས་འདུག་དུས་རྒྱུན་དུ་ནས་འབྲེལ་བ་བཞག་རོགས་བྱེད། ས་གནས་འགོ་འཛིན་རྣམ་པ་ཚོ་གིས་ད། ང་ཚོ་གཙོ་བོ་དེ་ད་གིན་ངས་ཞུས་པ་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐོག་ནས་ཐུགས་འགན་ད་ལྟ་བཞེས་ཡོད་དམ་མེད་ཟེར་ཡ་དེ། ཁོ་དམངས་གཙོ་འགྲོ་སྟངས་གཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེ་བཞེས་བཞེས་བྱས་ནས་འགྱུར་བ་ཕྱིན་པའི་གི་དེ་གཟི་བརྗིད་ཅན་གྱི་འགྱུར་བ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་པ་དང་ང་རང་ཚོ་གི་ཡིན་ནའི་རེད། ད་ཅིག་འུ་ཐུག་པ་ཡིན་ན་སྙན་སེང་ཅིག་ནས་ཞུ་ས་ཅིག་ཡོད་པ། ང་ཚོ་ལས་ཀ་ཅིག་བྱས་པ་ཡིན་ནའི་ཡག་པོ་ཅིག་བྱས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་མཁྱེན་པ་ཡིན་ནའི་འགྲིག་སོང་ཨ་བསམ་བསམ་འདྲ་བོ་ཅིག་ང་ཚོ་སྡུག་ཅག་ཅིག་བྱས་པ་ཡིན་ནའི་དཀོན་མཆོག་འདི་ལྟར་མེད། ངའི་གཞིས་ཆགས་ནང་ནས་གནས་ཚུལ་འདི་འདྲ་ཅིག་ཐོན་མེད་ན་ཡ་ག་སེམས་མེད་ན་ག་འདྲ་ཆགས་ཀྱི་ཡོད་འགྲོ་བསམ་བསམ་དེ་གི་ཞེད་སྣང་དེ་དང་དངངས་སྐྲག་དེ་ང་ཚོ་སེམས་པ་ནང་ལ་བཞག་པ་ཡིན་ན་རང་བཞིན་གྱིས་ལས་ཀ་མང་པོ་ཅིག་ཡག་པོ་ཆགས་ཐུབ་ཡ་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ནས་ངས་འདི་དྲན་གྱི་ཡོད། འདི་རྣམ་པ་ཚོ་ལ་ད་ཅིག་ཞུས་ན་བསམ་བསམ་འདྲ་ཅིག་དྲན་གྱི་འདུག་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་སྣེ་ཁྲིད་པའི་བཀའ་ཤག་སྐབས་14་པའི་རིང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་བསྐོ་གཞག་གནང་བ་དང་། ལྷན་ཁང་གི་དྲུང་ཆེ་དངོས་གྲུབ་ལགས་ཡུ་རོབ་སྦེལ་ཇམ་དུ་དོན་གཅོད་བསྐོ་གཞག་གནང་སྟེ། ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་ནང་སྲིད་དྲུང་ཆེའི་འགན་བཞེས་གནང་བ་རེད། དངོས་གནས་དྲང་གནས་འགྲིག་ཤག་བསམ་ཡ་འདྲ་ཅིག་དང་སོ་སོ་ཡིན་པ་ཡིན་ནའི་ལས་ཀ་ནུས་པ་ཐོན་པ་ཅིག་དངོས་གནས་དྲང་གནས་བྱེད་ཐུབ་ས་རེད་བསམ་ཡ་གི་སྤོབས་པ་སླེབས་སོང་། ནང་སྲིད་ལྷན་ཁང་གི་འོག་བོད་པའི་གཞིས་ཆགས་ཁག་གསུམ་དུ་དབྱེ་ཡོད་པའི་སོ་ནམ་པའི་གཞིས་ཆགས་དང་བཟོ་ལས་གཞིས་ཆགས། དེ་བཞིན་ཁ་ཐོར་དུ་གནས་པའི་གཞིས་ཆགས་བཅས་དབྱེ་ཡོད་པ་དང་། རྒྱ་གར་དང་བལ་ཡུལ་འབྲུག་བཅས་རྒྱལ་ཁབ་གསུམ་གྱི་ནང་གཞིས་ཆགས་58་ཡོད་པ་དང་མི་140,000་ལྷག་ཡོད་པ་རེད། 75ལོར་སླེབས་ཡིན། ཨ་ནི་འདིའི་ཞོར་ལ་ང་རང་ཚོ་འདི་གཞིས་ཆགས་འདི་གཙོ་ཆེ་ཤོས་དེ། འདས་པའི་མི་ལོ་52་ནང་བཙན་བྱོལ་དུ་གཞི་བཙུགས་ཏེ་བོད་པའི་མི་རབས་གསར་པའི་འགན་འཁུར་བཞེས་རྒྱུའི་དུས་ཚོད་ཤར་བ་དང་ཆབས་ཅིག་གཞིས་ཆགས་ཡུན་གནས་ཐུབ་པ་ཡོད་རྒྱུ་ཡང་གནད་དོན་གལ་ཆེ་ཤོས་ཤིག་ཆགས་ཡོད་པ་རེད། བཙན་བྱོལ་བོད་མི་ཁྲི་བཞི་ཙམ་རྒྱ་གར་ལྷོ་ཕྱོགས་སུ་གནས་སྡོད་བྱེད་ཀྱི་ཡོད་པས། བཙན་བྱོལ་བོད་མི་འབོར་ཆེ་བ་ཞིག་གནས་སྡོད་བྱས་པ་ཆགས་ཀྱི་ཡོད་པས། དེ་སྔའི་མི་རབས་རྒན་པའི་སོ་ནམ་པའི་འཚོ་བ་སྐྱེལ་གྱི་ཡོད་པ་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་ཤག་གི་སྐབས་སུ་གཞིས་ཆགས་ཁག་ཏུ་དབྱིན་སྐད་ནང་ཨོར་གྷ་ནིག་གམ་སྐྱེ་ལྡན་སྲོལ་རྒྱུན་གྱི་ཞིང་ཁ་འདེབས་ལས་གསར་གཏོད་གནང་ཡོད་པས། ད་ལྟའི་བཀའ་ཤག་གིས་སྐྱེ་ལྡན་སྲོལ་རྒྱུན་མུ་མཐུད་མཇུག་སྐྱོང་གནང་བཞིན་ཡོད་པ་རེད། ཞིང་ཁའི་ཐོག་ལ་འཚོ་བ་འཁྱོལ་ཡ་ཟེར་ན་དཀའ་ལས་ཁག་པོ་དཔེ་རེད། འབར་མ་ཡུལ་གྱི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཡིས་དེ་སྔ་1991་ལོ་ལ་ཁོང་རང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་དེ་ཉེ་ཆར་ཕྱི་ཚེས་16་གི་ཉིན་མོ་ནོར་ཝེ་གི་རྒྱལ་ས་ཨོ་སི་ལོའི་ནང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ཀྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས་དངོས་སུ་འབུལ་བཞེས་གནང་ཡོད་པ་འདི་ནི་ལྕམ་ཨན་སུའུ་ཅི་སྐུ་ཉིད་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དང་དམངས་གཙོའི་རང་དབང་གི་དོན་དུ་འཐབ་རྩོད་དེར་ཆེ་བསྟོད་དང་རྒྱལ་ཁ་ཆེན་པོ་ཞིག་ཀྱང་ཡིན་པ་རེད། ད་རེས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ནོར་ཝེ་གི་རྒྱལ་ས་ཨོ་སི་ལོའི་ནང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འགན་འཛིན་གྱི་མི་སྣ་ཁག་དང་གཞུང་འབྲེལ་མི་སྣ་ཁག་དེ་བཞིན་མི་མང་བཅས་ཀྱིས་འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ལ་གུས་འདུད་དང་དགའ་སྤྲོ་ལྡན་པའི་སྒོ་ནས་ལོ་ངོ་21་གི་སྔོན་དུ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེ་དེ་རིང་དངོས་སུ་འབུལ་བཞེས་ཀྱི་མཛད་སྒོའི་ཚོགས་ཁང་གི་ནང་ལ་ཕེབས་བསུ་ཞུས་ཡོད་པ་རེད། ལྕམ་ཨན་སན་སུའུ་ཅི་གིས་ཁོང་རང་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་རིང་ལ་དྲག་པོའི་གཞུང་གི་དམ་དྲག་བཟང་བཙོན་འོག་ལ་གནས་པའི་རྗེས་སུ་ད་རེས་གཟེངས་རྟགས་དེ་དངོས་སུ་བཞེས་པའི་སྐབས་འདིར་རང་ཉིད་བསྐྱར་དུ་འཛམ་གླིང་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཡིན་པའི་སེམས་ཚོར་བཟང་པོ་ཞིག་བྱུང་ཅེས་གསུངས་ཡོད་པ་རེད། Receiving the Nobel Peace Prize means དེ་རིང་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཐོབ་པའི་གོ་དོན་ནི། རང་ཉིད་སྒེར་གྱི་ངོས་ནས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དོན་དུ་རེ་སེམས་དེ་དག་རྒྱལ་མཚམས་དབྱེ་བ་མེད་པར་ཕ་རོལ་ཏུ་རྒྱ་སྐྱེད་བྱེད་དགོས་པ་དེ་ཡིན། ཞི་བདེའི་གཟེངས་རྟགས་འདི་ཡིས་ངའི་སེམས་ཕྱི་ཕྱོགས་སུ་སྒོ་མོ་ཞིག་ཕྱེ་སོང་། ལྕམ་ཨང་སན་སུའུ་ཅི་ལོ་ངོ་25་ཙམ་གྱི་རྗེས་སུ་ཡུ་རོབ་ཀྱི་ནང་ལ་ད་རེས་ཐོག་མར་གཟིགས་སྐོར་དུ་ཕེབས་ཏེ། ཞི་བདེའི་གཟེངས་རྟགས་ཀྱི་འབུལ་བཞེས་ཀྱི་མཛད་སྒོའི་ནང་ལ་གསུང་བཤད་དེ་གནང་ཡོད་ཀྱང་། ཁོང་གི་ཡུལ་གྱི་ནང་ལ་དམངས་གཙོ་དང་སྲིད་དོན་གྱི་རང་དབང་ཆ་ཚང་ཞིག་ཡོང་རྒྱུར་ད་ལྟ་ཡང་ལམ་ཐག་རིང་པོ་ཞིག་འགྲོ་རྒྱུར་ལྷག་ཡོད་པ་རེད། Absolute peace in our world is an unattainable goal. ང་ཚོས་འཛམ་གླིང་འདི་ན་མཐར་ཐུག་གི་ཞི་བདེ་ནི་འགྲུབ་ཐབས་མེད་པའི་དམིགས་ཡུལ་ཞིག་ཡིན་ཀྱང་། ཇི་ལྟར་བྱེ་ཐང་ཞིག་གི་ནང་འགྲུལ་པ་ཞིག་གིས་རང་ཉིད་ལ་ལམ་སྟོན་པའི་ནམ་མཁའི་སྐར་མ་ཞིག་གི་ཕྱོགས་སུ་མིག་ལྟ་བྱས་པ་ལྟར། ང་ཚོས་དམིགས་ཡུལ་དེའི་ཕྱོགས་སུ་བསྐྱོད་དགོས་ཀྱི་རེད། Even if we do not achieve perfect peace on earth. ང་ཚོས་ཡང་དག་པའི་ཞི་བདེ་ཞིག་སྒྲུབ་མ་ཐུབ་ཀྱང་། ཞི་བདེའི་དོན་དུ་ཐུན་མོང་གི་དཀའ་སྤྱད་འབད་བརྩོན་བརྒྱུད་ནས། མི་སྒེར་དང་རྒྱལ་ཁབ་ཁག་ཆིག་སྒྲིལ་བྱེད་ཐུབ་པ་དང་། ཡིད་ཆེས་དང་མཛའ་མཐུན་གྱི་སྒོ་ནས་བདེ་འཇགས་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐུབ་ཀྱི་རེད། Safer and kinder. འབར་མ་ཡུལ་དེ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་འཐབ་རྩོད་ཀྱི་ལས་འགུལ་གྱི་དབུ་ཁྲིད་དམག་སྤྱི་སྐུ་ཞབས་ཨན་སན་གྱི་སྲས་མོ་ཨན་སན་སུའུ་ཅི་གིས་སྐུ་ཚེའི་དུས་ཡུན་རིང་པོ་ཞིག་དབྱིན་ཡུལ་གྱི་ནང་ལ་བཞུགས་ཡོད་ཀྱང་། 1988་ཀྱི་ལོ་ལ་རྒྱ་ཆེ་མི་མང་རྣམས་དྲག་པོའི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་ཀྱི་རྦ་རླབས་ཤིག་འཕྱུར་བཞིན་པའི་སྐབས་དེར། རང་ཡུལ་དུ་ཕྱིར་ལོག་གནང་སྟེ། དམངས་གཙོ་དོན་གཉེར་བའི་དབུ་ཁྲིད་གཞན་ཁག་དང་མཉམ་དུ། རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པ་དེ་གསར་འཛུགས་གནང་སྟེ། དམངས་གཙོའི་ལས་འགུལ་དེ་དབུ་ཁྲིད་གནང་ཡོད་པ་རེད། འོན་ཀྱང་། 1989འི་ལོ་ལ་དྲག་པོའི་དབང་འཛིན་པ་ཚོས་ལྕམ་ཨན་སན་སུའུ་ཅི་བཟང་བཙོན་གྱི་འོག་ལ་དོ་དམ་བྱས་པ་དང་། 1990་ཐམ་པའི་ལོ་ལ་ཁོང་གིས་དབུ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པར་རྒྱལ་ཡོངས་འོས་འདེམས་ཀྱི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། དྲག་པོའི་དབང་འཛིན་པ་ཚོས་སྲིད་དབང་འཕོ་འགྱུར་མ་བྱས་པར་ཁོང་མུ་མཐུད་ནས་བཟང་བཙོན་གྱི་འོག་ལ་དོ་དམ་བྱས་ཡོད་པ་རེད། དེ་ནས་1991་གི་ལོ་ལ་ལྕམ་ཨན་སན་སུའུ་ཅི་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས་སུ་ཁོང་རྒྱལ་སྤྱིའི་ནང་ལ་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ཀྱི་མཚོན་རྟགས་སྙན་གྲགས་ཅན་ཞིག་ཏུ་གྱུར་ཡོད་ཀྱང་། སྐབས་དེར་ཁོང་བཟང་བཙོན་གྱི་འོག་ལ་ཡོད་པའི་རྐྱེན་གྱིས་ཁོང་གི་སྐུ་ཟླ་མའི་ཀལ་ཨེ་རིས་དང་སྲས་ཀིམ་དང་ཨ་ལེག་ཛན་ཌར་གྱིས་ཁོང་གི་ཚབ་བྱས་ཏེ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞེས་ཡོད་པ་རེད། འབར་མ་ཡུལ་འདིའི་ནང་ལ་འདས་པའི་ལོ་ངོ་50་ལྷག་ཙམ་རིང་ལ་དྲག་པོས་དབང་བསྒྱུར་བྱས་པའི་རྗེས་སུ་སྔ་ལོ་ནས་བཟུང་ཡུལ་འདིའི་ནང་ལ་སྲིད་དོན་བསྒྱུར་བཅོས་ཀྱི་ཕྱོགས་སུ་མདུན་སྐྱོད་ཀྱི་བརྒྱུད་རིམ་དེ་འགོ་འཛུགས་བྱས་ཏེ། སྔ་ལོ་ཕྱི་ཟླ་3་པའི་ནང་ལ་ཞི་བའི་སྲིད་གཞུང་ཞིག་གི་འོས་འདེམས་བྱུང་ཡོད་པ་དང་། 2010་ཡི་ལོ་ལ་ལྕམ་ཨན་སན་སུའུ་ཅི་བཟང་བཙོན་གྱི་འོག་ནས་གློད་གྲོལ་བཏང་བའི་རྗེས་སུ། འདི་ལོའི་ཕྱི་ཟླ་4་པའི་ནང་ལ་ཁོང་གྲོས་ཚོགས་ལྷན་ཁང་གི་འཐུས་མིར་འོས་འདེམས་བྱུང་སྟེ། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་དངོས་སུ་འཛུལ་ཞུགས་གནང་ཡོད་ཀྱང་། ཡུལ་འདིའི་ནང་ལ་དམངས་གཙོའི་བསྒྱུར་བཅོས་ཀྱི་བརྒྱུད་རིམ་དེ་དོན་འཁྱོལ་ཡོང་རྒྱུར་ད་ལྟ་ཡང་འགྲུལ་ལམ་ཀྱག་ཀྱོག་དཀའ་ཚེགས་ཅན་ཞིག་འགྲོ་རྒྱུར་བསྡད་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཀྱི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡ། གསར་འགྱུར་ཁ་སྣོན་ཞུ་རྒྱུ་ལ་ཡ། ཁ་སང་རེས་གཟའ་མིག་དམར་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབར་མའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་རྣམ་གཉིས་མཇལ་འཕྲད་གནང་ཐུབ་པ་དང་། དབྱིན་ཇིའི་དབུ་ཁྲིད་རྣམ་གཉིས་ཀྱིས་དེང་སྐབས་ལོན་ཌོན་ནང་ལ་ཆིབས་བསྒྱུར་གནང་ཡོད་པ་བཞིན། ཁ་སང་དབྱིན་ཡུལ་དུ་རྒྱལ་ས་ལོན་ཌོན་ནང་ལ་༸གོང་ས་མཆོག་དང་འབར་མའི་དབུ་ཁྲིད་གཙོ་བོ་ལྕམ་ཨང་སན་སུའུ་ཅི་མཇལ་འཕྲད་གནང་བའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ཨང་སན་སུའུ་ཅི་ལ་ཡ་ཨ་ནི་འཚམས་འདྲིའི་མཇལ་དར་གནང་བ་དང་། སྟོན་པ་ཤཱཀྱ་ཐུབ་པའི་སྐུ་བརྙན་ཞིག་ཕྱག་རྟགས་ལ་འདུག་བྱས་གསོལ་རས་གནང་ཤག་དབུ་ཁྲིད་རྣམ་གཉིས་ཀྱི་བཀའ་མོལ་གཙོ་བོ་གང་བྱུང་མེད་སྐོར་ལ་ཡ་ང་ཚོའི་ལས་རིམ་རྗེས་མ་ཁག་ལ་ཡ་སྙན་སྒྲོན་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་གྲོས་ཚོགས་འཐུས་མི་200་སྐོར་ཅིག་ལ་ཡ་ད་ལྟ་མཇལ་འཕྲད་དང་བཀའ་སློབ་གནང་བཞིན་པའི་མཛད་འཆར་ཡོད་པ་རེད། ཨ་ནི་ལྕམ་ཨང་སན་སུའུ་ཅི་ཆ་མཚོན་པ་ཡིན་ན། ཨ་ནི་སྤྱི་བཏང་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་འབྲེལ་བ་གཏིང་ཟབ་ཡོད་པ་ཅིག་རེད། ཨ་ནི་ལྷག་པར་དུ་ནོ་བེལ་ཞི་བའི་གཟེངས་རྟགས་བཞེས་མཁན་གྱི་དབུ་ཁྲིད་ཡིན་པའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེའི་གོང་ནས་ཨ་ནི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་ཡས་ལ་ཡ་ཐུགས་འདུན་ཆེན་པོ་གནང་ཡོད་རེད། ལྕམ་ཨང་སན་སུའུ་ཅིའི་སྐུ་ཟླ་འདས་པོ་དེ་བོད་ཀྱི་རིག་གནས་ཐོག་ལ་དམིགས་བཀར་གྱིས་ཨ་ནི་སྦྱང་བརྩོན་གནང་བའི་ཨ་ནི་ད་བོད་ཀྱི་རིག་གནས་ལ་ཡ་མཁས་པ་ཅིག་ལ་ཡོངས་གྲགས་ངོས་འཛིན་གནང་གི་ཡོད་རེད། ཨ་ནི་དེ་ནས་ང་ཚོ་ད་དེ་རིང་ཀུན་གླེང་གི་དངོས་གཞིའི་བགྲོ་གླེང་ལས་རིམ་དེ་འགོ་འཛུགས་ཞུ་ཡས་ཡིན། དེ་རིང་ཀུན་གླེང་ལས་རིམ་ནང་ལ་ཡ་བུད་མེད་ཀྱི་ནུས་པ་གོང་མཐོར་གཏོང་ཡས་ཀྱི་ཨ་ནི་འདུག་བྱས་ཐོག་ལ་ཡ་ང་ཚོ་བགྲོ་གླེང་ཞུ་ཡས་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་ཡ་ ཨ་ནི་བགྲོ་གླེང་ཞུ་ཡའི་ཆེད་དུ་ལྡི་ལི་གསར་པ་ནས་མདུན་བཟང་ལམ་སྟོན་ལས་རིམ་གྱི་ངེས་སྟོན་པ་དང་སྤྱི་འཐུས་དབུ་དཀར་ཚང་ལ་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་འདི་ག་རྒྱང་སྲིང་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་ཟུར་པ་དང་བོད་མི་མང་སྤྱི་འཐུས་བུ་མོ་ཚེ་རིང་ལགས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་འདུག་ཅེས་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་བགྲོ་གླེང་མ་ཞུས་གོང་དེ་ངས་རྣམ་པ་ཚོ་ལ་ཡང་ང་ཚོ་ཅིག་བསྐྱར་བརྗོད་ཞུ་ཡས་ལ་ཡ། ཁ་སང་གོང་དུ་ང་ཚོའི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་ཨ་ནི་གླེང་མོལ་ཞུ་ཡས་ཀྱི་གསལ་བསྒྲགས་ཅིག་འདུག་ཅེས་ཞུས་ཟིན་པ་ཡིན་ཏེ། ད་རེས་གློ་བུར་དུ་འགྱུར་བ་འགྲོ་དགོས་རྒྱུ་མཚན་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་ལྟ་ང་ཚོ་ཀུན་གླེང་ལས་རིམ་ཅིག་རྒྱང་སྲིང་ཞུ་བཞིན་པའི་སྐབས་དེ་ལ་ཡ་ལོན་ཌོན་ནང་ལ་ཡ་དབྱིན་ཇི་གྲོས་ཚོགས་འཐུས་མི་150་སྐོར་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡས་དང་། དེའི་སྐབས་སུ་སྤྱི་འཐུས་ཚོགས་གཙོ་ཅིག་ལྷན་ཅིག་བཅར་དགོས་པའི་གནས་སྟངས་ཆགས་པ་ཡིན་ཙང་། ཨ་ནི་ད་རིང་ལས་རིམ་ནང་ལ་ཡ་འདུག་ཅེས་ཞུ་མ་ཐུབ་པའི་གནས་སྟངས་ཆགས་ནས་ང་ཚོ་ལས་རིམ་ལ་འགྱུར་བ་འདུག་ཅེས་བཏང་དགོས་བྱུང་སོང་། ཨ་ནི་ད་རིང་གློ་བུར་དུ་ཨ་ནི་གྲོས་གཞི་འདིའི་ཐོག་ལ་ཡ་ང་ཚོ་བགྲོ་གླེང་ཞུ་ཡས་ཆེད་དུ་དེ་ཅིག་སྤྱི་འཐུས་བུ་མོ་ཚེ་རིང་ལགས་ཆེད་མངགས་གདན་འདྲེན་ཞུས་པ་ཡིན། ཨ་ནི་བརྗོད་གཞི་འདིའི་སྐོར་ད་ང་ཚོ་དངོས་གཞི་བགྲོ་གླེང་ཞུ་རྒྱུ་ཡིན། བུ་མོ་ཚེ་རིང་ལགས། ད་ད་ལྟ་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བྱས་ནས། བར་ལམ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་བུད་མེད་ཀྱི་ནུས་པ་གོང་མཐོར་ཅིག་གཏོང་དགོས་པའི་གནད་དོན་ཐོག་ལ་ཡ་གླེང་གཞི་ཅིག་དང་ཡང་ཅིག་བསམ་ཚུལ་བརྗེ་ལེན་གྱི་གནས་སྟངས་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ཡ་བཀའ་ཤག་གི་སྲིད་བྱུས་ཅིག་ཡ་འདུག་ཅེས་གཏན་འབེབས་གནང་ཤག་དང་པོ་དེ་ལ་ཡ། ད་རེས་དམིགས་བཀར་གྱི་ཨ་ནི་བརྗོད་གཞི་འདིའི་ཐོག་ལ་ཡ་ཅིག་ཉམས་ཞིབ་གནང་དགོས་ཡ་དང་། འདིའི་ཐོག་ལ་ཡ་ད་ཅིག་ད་རེས་དེ་ཨ་རི་ནང་ལ་ཡ་ད་ཅིག་ཉམས་ཞིབ་ཀྱི་སློབ་སྦྱོང་གནང་ག་ཕེབས་དགོས་ཡ་དེ་ཅིག་འདི་ལ་དོན་གཉེར་གནང་དགོས་ཡ་རྒྱུ་མཚན་འདྲ་པོ་ཅིག་ག་རེ་ཆགས་པ་ཡིན་ན། གསན་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ང་ད་ལྟ་དེ་ལ་ཡ་ཨ་རི་གི་དམངས་གཙོ་དོན་གཉེར་ཚོགས་པའི་གི་ལོ་ལྟར་ད་ལོ་10་ཙམ་ཕྱིན་ཤག་ཁོ་རང་ཚོའི་ལས་གཞི་དེ་དབུ་འཛུགས་གནང་ནས། ཨ་ནི་ལོ་ལྟར་ད་སོ་སོ་སོའི་རྒྱལ་ཁབ་དམངས་གཙོ་གི་འཐབ་རྩོད་འགྲོ་བཞིན་པ་དང་། དེ་འདྲའི་ཡང་དམངས་གཙོ་ཡིན་པའི་ནང་ལོགས་ལ་ཡང་དམངས་གཙོ་ཚད་མཐོ་རུ་བཏང་ཡག་གི་ད་ལས་ཀ་བྱེད་མཁན་དང་ཡང་ཁྱད་ལས་པ་དེ་འདྲའི་མི་བཅུ་གྲངས་ཅིག་ལ་ཡ་འདུག་ཁ་ས་གོ་སྐབས་ཅིག་གནང་གི་འདུག་ཉམས་ཞིབ་བྱེད་ཡག་གི། ཨ་ནི་ལོ་གཉིས་སྔོན་ལ་ཡ་ང་འདུག་འཆར་གཞི་ཅིག་ཕུལ་བ་ཡིན། དེ་ཡིན་དུས་ཙམ་པ་ཡ་ཨ་ནི་2012་ནང་ལ་ཡ་རྒྱལ་ཁབ་མི་དེ་འདྲའི་སྙན་ཞུ་རྒྱབ་མཁན་550་ཙམ་ཞིག་ནང་ལོགས་ནས་མི་15་འདུག་བདམས་གནང་ཤག་ཨ་ནི་འདི་ནང་ལ་ཡ་ང་ཅིག་ཚུད་བྱས་འདུག་རེད། ད་ང་ཚོ་ཁ་སོ་རེད། ད་ང་རང་སྔོན་མ་ནས་སྤྱིར་བཏང་ང་བུད་མེད་ད་ཅིག་གི་སྒང་ལ་ཡ་ཞེ་པོ་ཅིག་སློབ་སྦྱོང་བྱེད་དེ་འདྲ་དེ་གས་མ་རེད། ང་ཚན་རིག་དགེ་རྒན་རེད། མཁྱེན་གྱི་རེད་པ། ཨ་ནི་ཡིན་པ་ཡིན་ནའི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་འདུག་སེ་མར་དོ་སྣང་བྱས་སོ་སོ་ཉམས་མྱོང་བསགས་འདུག་སེ་བྱེད་པའི་སྐབས་ལ་ཡ་བུད་མེད་ཀྱི་ནུས་པ་གོང་མཐོར་བཏང་ཡ་འདི་སྒང་ལ་ཡ་ཕྱག་ལས་མང་པོ་གནང་ཡ་འདུག་བསམ་གྱི་འདུག་འདི་གནང་དགོས་ཡ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་རེད། འདི་སྒང་ལ་ཐུགས་ཁུར་ད་ལོ་མང་པོ་ཅིག་ཆེན་པོ་བཞེས་ཡོད་རེད། བཞེས་པ་ནང་བཞིན་གྱི་བཙན་བྱོལ་ང་ཚོའི་སྒྲིག་འཛུགས་ཀྱིས་2008་ལ་ཡ་འདུག་སྲིད་བྱུས་གཏན་འབེབས་གནང་ཡོད་རེད། ད་གནང་པ་འདི་གི་ད་ཚགས་ཚུད་དང་ནུས་པ་ཐོན་པ་ཕྱག་ལས་ག་འདྲ་ཞིག་གནང་དགོས་ཀྱི་ཡོད་མ་གནང་དགོས་ཀྱི་འདུག་འདི་སྒང་ལ་ཡ་ང་རང་དེ་ཡོང་བྱས་ཨ་ནི་རྒྱལ་ཁབ་གཞན་པ་གི་གནས་ཚུལ་ལ་བལྟས། དེ་བ་ཁྱད་ལས་པ་དེ་འདྲས་དང་མཇལ་འཕྲད་ཞུས་གོ་བསྡུར་ཞུས་བྱས་ཨ་ནི་ག་འདྲ་ར་བྱེད་ཡ་འདུག་གས་དེ་འདྲས་ར་བྱེད་བསམ་བློ་འཁོར་སོང་། བར་ལམ་དཔེར་ན་ཅིག་བུ་མོ་ཚེ་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ཁ་སང་དགོང་དག་མ་བཏང་གོང་ལ་ཡ་ད་ལྟ་ཅིག་བུད་མེད་ཚོགས་པའི་ཚོགས་གཙོ་གནང་བའི་སྐབས་ནས་ཚུན་ད་ག་ད་བུད་མེད་ལྷན་ཚོགས་ཀྱིས་ད་ཅིག་བུད་མེད་ཀྱི་ནུས་པ་གོང་མཐོར་སྤེལ་གྱི་ལས་ཀ་འདི་ཐོག་ལ་དོ་སྣང་དང་དམིགས་བསལ་གྱི་འགན་འཁུར་ཅིག་བཞེས་གནང་ཤག་འདི་བུད་མེད་ཚོགས་པའི་སྒྲིག་འཛུགས་འདི་བུད་མེད་ཀྱི་སྒྲིག་འཛུགས་ཅིག་གི་ངོ་བོའི་ཆ་ནས་གནང་བ་ཅིག་རེད། ཡང་ཁོ་ཅིག་སྤྱི་བཏང་འདིའི་སྐོར་ལ་ཡ་དམིགས་བསལ་གྱི་ད་ད་ལྟ་གོང་དུ་ཞུས་ན་སྤྱི་ཚོགས་ནང་ལ་ད་འདི་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་གནས་སྟངས་ཆགས་པ་ཙང་དོ་སྣང་བྱེད་དགོས་རེད་གསུངས་པ་ཙང་དེ་འདྲའི་རྒྱུ་མཚན་ལ་རེད། ད་འདི་གནང་བ་འདི་ཡང་ཕྱོགས་གཅིག་ནས་བོད་ཀྱི་བུད་མེད་ཀྱི་སྒྲིག་འཛུགས་འདི་ཐོག་མར་ཅིག་ཆབ་སྲིད་ཀྱི་ལས་འགུལ་དང་དེ་འདྲའི་གི་ངོ་བོར་བྱས་ནས་སྒྲིག་འཛུགས་ཅིག་བཙུགས་པ་ཡིན་ཙང་འདི་དང་ཡང་ཅིག་རྒྱབ་འགལ་བྱས་འགྲོ་གི་མེད་པ་ཡིན་ན་བསམ་པའི་བསམ་ཚུལ་ཅིག་བྱས་ན་ཏན་ཏན་ཡོད་པ་རེད། དེ་ཚོ་ག་འདྲ་ར་ཅིག་རེད། རེད། བོད་ཀྱི་བུད་མེད་ལྷན་ཚོགས་འདི་ཐོག་མ་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ཆབ་སྲིད་ཀྱི་གནད་དོན་གཅིག་ནས་བྱུང་བཞག་པ་ཅིག་རེད། 59འི་ལོ་ལ་ཡ་དངོས་གནས་རྒྱལ་རབས་ལོ་རྒྱུས་ནང་ལ་འཁོད་དགོས་ཡ་གི་བུད་མེད་ཚོ་གི་བློས་བཏང་ཆེན་པོ་ཞིག་གནང་ཡོད་རེད། སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ། འདི་ནས་མར་མུ་མཐུད་བྱས་ད་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་འདི་འདུག་ཆགས་པའི་བཟོ་འདྲ་ཞིག་རེད་པ། བྱས་ཙང་འདི་སྒང་དེ་ལ་ད་ང་ཚོ་ད་ལྟའི་ལས་ཀ་བྱེད་བཞིན་པ་དང་ངོ་ཟིན་བཞིན་པ་ཅིག་རེད། འདི་ལས་འགྱུར་བ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ད་འདི་དང་མཉམ་དུ་ཆབ་སྲིད་ཀྱི་འཐབ་རྩོད་འདི་སྤུས་དག་རུ་དང་ཚགས་ཚུད་རུ་དང་ནུས་པ་ལྡན་པ་གནང་ཐུབ་ཡ་ལ་ཡ་སྤྱི་ཚོགས་ཀྱི་མི་ཆ་ཚང་ ཨ་ནི་ཅིག་ནུས་པ་ལྡན་པ་བཟོ་དགོས་ཡ་དེ་གནད་འགག་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་50%མན་ཙམ་ཅིག་ད་ད་ལྟ་བུད་མེད་རེད་འདུག་བ། ད་བུད་མེད་ཡིན་དུས་ཙམ་པ་བུད་མེད་ཀྱི་ནུས་པ་འདི་ལས་དགོངས་པ་བཞེས་དགོས་ཞེས་ནས་ཏན་ཏན་གནད་འགག་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལྟ་དམིགས་ཡུལ་ཐོག་མ་ད་59ལོ་ལ་དབུ་བརྙེས་པ་ང་ཚོ་ཟིན་གྱི་ཡོད་ནས། ད་1984ལོ་ལ་ཡ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྒྲིག་འཛུགས་འདི་སླར་གསོ་ཞུས་བྱས། ད་འདི་སྔས་ནས་ཚོགས་པ་ཡོད་པ་འདི་གས་ཚུར་ཟླ་སྒྲིལ་བཏང་བྱས། འདི་གནང་པའི་སྐབས་ལ་ཡ་དམིགས་ཡུལ་ག་ལ་གང་འཚམ་ཅིག་བསྟན་གནང་ཡོད། སྐབས་དེ་དུས་ཀྱི་སྐུ་ལས་སྐྱོན་མཁན་ཚོ་གིས་ཨ་ནི་དམིགས་ཡུལ་ནང་ལ་སྤྱི་བཏང་འཐབ་རྩོད་རྩ་དོན་གྱི་འཐབ་རྩོད་མུ་མཐུད་ནས་བྱེད་ཡ་དང་། རྒྱལ་སྤྱིའི་སྡིངས་ཆ་ག་རེ་ཡིན་པ་ཡིན་ནའི་བེད་སྤྱོད་བཏང་བྱས། ཨ་ནི་བོད་ནང་གི་བུད་མེད་ཀྱི་གནས་བབ་དང་། གཙོ་བོ་ད་བོད་ཀྱི་གནས་སྟངས་དེ་གས་ཨ་ནི་དྲིལ་བསྒྲགས་བྱེད་ཡ་ལ་དེ་འདྲས་ཟིན་ཡོད་རེད། དེ་ནང་བཞིན་ད་བཙན་བྱོལ་ནང་ལ་ཡོད་པའི་བུད་མེད་དེ་གས་ཀྱི་ནུས་པ་གོང་མཐོར་བཏང་ཡ་གི་དམིགས་ཡུལ་དེ་འདྲས་བྱས་ནས་བང་རིམ་བསྒྲིགས་བཞག་དུས་ཙམ་པ། རྒྱལ་སྤྱིའི་གི་སྡིངས་ཆ་བེད་སྤྱོད་བཏང་ཡ་ལ་བུད་མེད་དེ་གས་ཀྱི་ནུས་པ་སྤེལ་དགོས་ཡ་ཅིག་དང་། འཐབ་རྩོད་ནང་ལ་ཡ་ནུས་པ་ལྡན་པ་ལས་ཀ་བྱེད་ཐུབ་ཡ་ལ་ཡ་ཨ་ནི་བུད་མེད་དེ་གས་ནུས་པ་སྤེལ་དགོས་ཡ་ཅིག་གལ་ཆེན་པོ་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་ཨ་ནི་2003ལོ་ལ་ཡ་ད་ང་ཚོ་བཙན་བྱོལ་རྒྱ་གར་ནང་ལྷག་པར་དུ་ད་བུད་མེད་ཀྱི་གནས་བབ་ག་རེ་རེད་དགོས་འདི་སྒང་ལ་ང་ཚོ་ཉམས་ཞིབ་ཅིག་བྱས་པ་རེད། ཉམས་ཞིབ་བྱེད་ཡས་ཀྱི་དམིགས་ཡུལ་དེ་ད་ག་རང་རེད། ད་ད་ལྟ་སྲིད་བྱུས་གཏན་འབེབས་གནང་མཁན་དང་ད་མི་འགན་འཁུར་གནང་མཁན་ཚོ་གིས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་གཞི་རིམ་མི་མང་ནང་ལོགས་ལ་བུད་མེད་ཀྱི་གནས་བབ་ག་རེ་རེད་འདུག་ཡ་འདི་མཁྱེན་ཡ་འདི་གལ་ཆེན་པོ་འདུག་བསམ་གྱི་འདུག་འདི་མཁྱེན་པ་ཡིན་ན་ཨ་ནི་གཞི་ནས་ད་འདི་ལ་ཡ་ག་རེ་གནང་དགོས་འདུག་བས། སྐྱོན་ག་པར་འདུག་བས། ཡོན་ཏན་ག་རེ་འདུག་བས། ཡོན་ཏན་འདི་ནུས་པ་ལྡན་པ་བཟོ་དགོས་འདུག་བས། སྐྱོན་ཡོད་པ་འདི་གའི་སྐྱོན་ཆ་འདི་གའི་ཨ་ནི་ཡང་ག་འདྲས་མེད་པ་བཟོ་དགོས་འདུག་བས། དེ་འདྲའི་དགོངས་པ་བཞེས་ཡ་ཁྱད་པར་ཅིག་ཡོད་རེད་བསམ་བྱས་ང་ཚོ་ལས་གཞི་དེ་འདྲ་སྤེལ་རེད། དེ་ནས་སྤྱི་འཐུས་ཨོ་དཀར་ཚང་ལ་ང་འདི་ཅིག་བཀའ་འདྲི་ཞུ་ཆོག་དཔེར་ན་སྤྱི་འཐུས་ཨོ་དཀར་ཚང་ལ་ཕ་གིའི་ད་ལྡི་ལི་ནང་ལ་ཡ་ཕྱག་ལས་གཙོ་བོ་འདི་དུད་ཚང་ལམ་སྟོན་གྱི་ཕྱག་ལས་གནང་གི་ཡོད་དུས་ཙང་ནས། ད་དུད་ཚང་ལམ་སྟོན་ནང་ལ་ཡ་ད་ཅིག་ཕོ་མོ་གཉིས་ཀ་གི་ད་ཅིག་མཉམ་ཞུགས་གནང་མཁན་མང་པོ་ཡོད་རེད། བྱས་ཙང་ནས་ད་དུད་ཚང་ལམ་སྟོན་ནང་ལ་ཡ་ད་ཅིག་བུད་མེད་ཀྱི་ད་ཅིག་མཉམ་ཞུགས་གནང་མཁན་ཚོ་ལ་ཡ་དམིགས་བསལ་གྱི་ད་ལྟ་ད་ཅིག་བུད་མེད་གོང་མཐོར་སྤེལ་ཡས་ཀྱི་ལས་འགུལ་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཉམས་མྱོང་རོབ་བྱས་པ་ཡིན་ན་ཅིག་གནས་སྟངས་འདྲ་པོ་འདི་ག་འདྲས་རོབ་པོ་ཅིག་གཟིགས་གནང་གི་འདུག་ཐོག་མ་དེར་ངས་གང་གསན་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་འདི་ཕྱག་རོགས་སྤྱི་འཐུས་བི་ཚེ་རིང་ལགས་ད་ལྟ་ཕ་གིའི་NED་གི་ཧྥེ་ལོ་ཤིབ་དེ་རག་པ་དེ་ལ་འཚམས་འདྲི་ཞུ་ཡ་ཡིན་ཞུ་ཡ་ཡིན། ད་ལྟ་ང་ཚོའི་འདི་དུད་ཚང་ན་གཞོན་ལམ་སྟོན་ཚོགས་པ་འབྱོར་བ་འདི་ན་གཞོན་ཆ་ཚང་ལ་བུད་མེད་གཅིག་པོ་མིན་པ་ན་གཞོན་ཆ་ཚང་ཐོག་ལ་ཨ་ནི་ཕྱག་ལས་གནང་མཁན་གྱི་ལས་འགུལ་ཅིག་རེད་ཞུ་ཡ་ཡིན་པ། ཡིན་ནའི། ལྟེ་བ་ང་ཚོ་གང་ལྟར་ད་བུད་མེད་ཀྱི་ཐོག་ནས་ཞུས་ན་སྤྱི་བཏང་ནས་ང་ཚོ་ག་རེ་ག་རེ་ཅིག་གསལ་པོ་ཅིག་ཆགས་ཀྱི་འདུག་ཞུས་ན། ད་ག་འདྲས་ཟེར་ནས་ང་ཚོའི་གི་ད་ལྟ་ད་ཐ་སྙད་ལ་ཕྱག་རོགས་སྤྱི་འཐུས་བི་ཚེ་ལགས་ཀྱིས་གསུངས་པ་ད་ག་རང་རེད། སྤྱི་ཚོགས་ཐོག་ནས་དངོས་གནས་ཁོ་རང་ང་ཚོའི་གི་དངོས་གནས་ཁོ་རང་གཞུང་གི་ཐོག་ནས་ད་ག་ནང་བཞིན་གཞུང་གི་སྒྲིག་འཛུགས་ཐོག་ནས་ཁྲིམས་ཀྱི་ཐོག་ནས་ང་རང་ཚོ་བུད་མེད་ལ་དབྱེ་འབྱེད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འདི་གསལ་པོ་གསལ་རྐྱང་རེད། འདི་ངས་གསལ་པོ་གསལ་རྐྱང་ཞུ་གི་འགྲོ་སོང་། ཡིན་ནའི་སྤྱི་ཚོགས་ཀྱི་ཐོག་ནས་ད་ལྟའི་ཆ་ནས་ང་ཚོ་ད་ལྟའི་ཡར་རྒྱས་ཆ་ཚང་ཅིག་འགྲོ་ཐུབ་མི་འདུག་བསམ་ཡས་ཀྱི་སོ་སོ་ཚོར་བ་ཅིག་སླེབས་ཀྱི་འདུག་འདི་སླེབས་ཡས་དེ་སོ་སོ་ཡང་དེ་ལས་འགུལ་ནང་ལ་ལས་འགུལ་སྤེལ་དུས་ཀྱི་སྤྱི་བཏང་ནས་བུད་མེད་ཀྱི་མཉམ་ཞུགས་གནང་སྟངས་དང་ད་ག་ནང་བཞིན་སློབ་གྲྭ་ཁག་ཡིན་ནའི་རེད། བུད་མེད་ཀྱི་ད་བུད་མེད་འདི་ག་འདྲ་ག་འདྲ་ཡིན་ནའི་ད་ཕོ་ག་ས་ད་སློབ་གྲྭ་ནང་ཡིན་ན་བུ་དང་བུ་མོ་ཡོད་རེད་བ། བུ་དང་བུ་མོ་བསྡུར་ན་བུ་མོ་འདི་ག་འདྲ་ཡིན་ནའི་ཅིག་ངོ་ཚ་དམན་པོ་བཀའ་མོལ་གནང་མ་ཐུབ་མཁན་ཨ་ནི་གསུང་བརྗོད་ཡང་ཁག་པོ་ཞེ་པོ་ཅིག་དེ་འདྲས་ཀྱི་ག་ད་ང་ཚོ་མང་པོ་ཅིག་དེ་འདྲས་ཉམས་མྱོང་ཡོང་གི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་བུད་མེད་མང་ཆེ་ཅིག་སྤྱི་བཏང་ད་ད་ལྟའི་ཆ་ལ་ད་ལྟ་ཡར་རྒྱས་འགྲོ་བཞིན་པ་རེད་བ། ཡིན་ནའི་སྤྱི་བཏང་ད་ང་ཚོ་སྐྱེས་པ་ཕོ་དང་བསྡུར་ན་སྤྱི་བཏང་ནས་ད་ངེད་ཀྱི་འདི་ཕལ་ཆེར་ང་ཚོ་སྤྱི་ཚོགས་ནང་ད་གིན་ཉིད་ལ་ཞུས་པ་ནང་བཞིན་སྤྱི་ཚོགས་ཀྱི་ཡར་རྒྱས་ད་ལྟའི་མཐར་སོན་ནས་འགྲོ་མ་ཐུབ་པའི་རྐྱེན་གྱིས་ད་ལྟ་ཡིན་ནའི་ཕ་མ་ཚོ་གིས་ཅིག་དབྱེ་འབྱེད་ཏོག་ཙམ་ཅིག་ངས་འདུག་བསམ་གྱི་འདུག་སྒྲིག་འཛུགས་ཐོག་ནས་མི་ཡོང་མ་རེད་དེ། སྤྱི་ཚོགས་ཀྱི་བསམ་བློ་བཏང་ཕྱོགས་ཐོག་ནས་དངོས་གནས་ཁོ་རང་ད་ང་རང་ཚོ་འདྲ་བོ་ཁ་ཤས་ཅིག་བི་ཚེ་ལགས་འདྲ་བོ་ཡིན་ནའི་རེད། ང་རང་ནང་བཞིན་ཕ་མ་ཡི་བཀའ་དྲིན་ཕ་མ་དངོས་གནས་བསམ་བློ་ཡག་པོ་རྒྱ་ཆེན་པོ་བཏང་ཤེས་མཁན་གྱི་ཕ་མ་གི་བཀའ་དྲིན་གྱིས་ང་ཚོ་ཡག་པོ་ཆགས་བསྡད་ཡོད་རེད་བ། ཡིན་ནའི་ཕ་མ་མང་པོ་ཅིག་གིས་འདི་འདྲའི་བསམ་བློ་བཏང་ཤེས་ཀྱི་མི་འདུག་བུ་འདི་དང་བུ་མོ་བྱེད་དུས་བུ་དེ་ལ་སློབ་སྦྱོང་ཡག་ག་སྤྲད་ཡ། གོ་སྐབས་ཡག་ག་སྤྲད་ཡ། ག་རེ་ཡིན་ནའི་ཡག་ག་མཐུན་རྐྱེན་ཡག་ག་སྦྱར་ཡ་འདི་ཕ་མ་མང་ཆེ་དེ་འདྲ་བསམ་བློ་བཏང་གནང་གི་འདུག་བ། དེ་ཡིན་དུས་ད་ལྟ་ཆ་ལ་ཡིན་ནའི་རེད། ད་རྣམ་པ་ཚོ་མང་ཆེ་གཞིས་ཆགས་འདུག་བ། ད་ལྟའི་གཟིགས་དང་ང་ཚོ་མང་ཆེ་ཅིག་གྲོང་ཁྱེར་ནང་སྡོད་དུས་གྲོང་ཁྱེར་འདི་གནས་སྟངས་འདི་ད་ལྟ་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་རེད་བ། གཞིས་ཆགས་ཁག་ལ་ད་ལྟའི་ཡིན་ནའི་ཕ་མ་མང་པོ་ཅིག་གིས་ད་སློབ་སྦྱོང་ཡིན་ནའི་ད་བུ་དེ་ལ་ཡག་ག་གནང་ཡ། ཨ་ནི་ཕྱག་ལས་ཡིན་ནའི་ད་བུ་མོ་ཟེར་མཁན་སློབ་གྲྭ་འགྲོ་གི་ཡོད་ནའི་ད་ཉིན་མོའི་སློབ་གྲྭ་འདྲ་བོ་ཞིག་འགྲོ་གི་ཡོད་ན་ནང་གི་ལས་ཀ་བཞག་དང་ཞོར་བྱེད་དགོས་ཡོད་དུས་སློབ་སྦྱོང་ལས་འཐུས་ཤོར་ཞིག་འགྲོ་གི་ཡོད་རེད་བསམ་གྱི་འདུག་ངས་ཏན་ཏན། དེ་ཡིན་དུས་སློབ་སྦྱོང་ལས་མཐར་སོན་པ་མེད་པ་འདི་གང་སྤྱིར་བཏང་ཁོ་རང་ནས་སྤྱི་ཚོགས་ཀྱིས་བུ་མོ་ལ་སྙིང་སྟོབས་དེ་ཤུགས་ཆེར་བཏང་ཡ་དང་དེ་འདྲའི་ཐོག་ནས་ཕ་མ་དང་དགེ་རྒན་ཐོག་ནས་ཏོག་ཙམ་མང་ང་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡིན་ལགས། གཡུ་སྒྲོན་ལགས། ད་ལྟ་གོང་སོང་ནས་ཕྱིན་ད་རྩ་བའི་ཅིག་གི་གཞུང་གི་ལམ་སྟོན་ཡིན་ནའི་རེད། སྒྲིག་འཛུགས་ཀྱི་ངོ་བོའི་འགྲོ་སྟངས་འདིའི་ཐོག་ནས་ཅིག་གི་བུ་བུ་མོ་དང་ཕོ་མོའི་དབྱེ་འབྱེད་མེད་པ་ཡིན་ན་ཡང་ཅིག་ད་ལྟའི་ཅིག་དཀའ་ངལ་མང་པོ་ཡོད་པ་ཅིག་ད་ལྟ་གོང་དུ་གཡུ་སྒྲོན་ལགས་ཀྱིས་བགྲངས་གནང་སོང་ཨ། དེ་གས་དེ་ཁོ་ཅིག་གི་རང་བཞིན་གྱིས་བྱུང་བཞག་པ་ཅིག་རེད་པས། ཡང་མིན་ན་ཁོ་ཅིག་གི་ག་རེ་ཟེར་དགོས་རེད། ཕོ་མོའི་གི་ཐོག་ནས་ཡང་ཅིག་གི་ཕོ་ཚོ་ནུས་པ་ཆེ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་གནས་སྟངས་དེ་ཆགས་པ་རེད། དེ་འདྲའི་དཀའ་ངལ་ཡོང་ཡས་ཀྱི་རྐྱེན་དེ་མང་ཚོགས་ཀྱི་བསམ་བློའི་གི་ཆུ་ཚད་མ་འདང་བ་དང་དེ་འདྲའི་གི་རྐྱེན་གྱིས་ཡིན་ན། དེ་ཡོང་དགོས་ཡས་ཀྱི་རྐྱེན་འདྲ་པོ་ཅིག་ག་རེ་རེད་ཤག་ད་འདི་ཁ་ས་སྐད་ཆ་ངས་ཕྱག་རོགས་བྱེད་དུས་ཀྱི་འདི་སྐོར་ལ་ཞིབ་ཕྲ་གསུང་ཡ་ཡོད་རེད། འདི་གང་ཉམས་ཞིབ་གནང་དགོས་རེད་བ། སྤྱིར་བཏང་ང་རང་བསམ་ཚུལ་ཞུས་ན་འདི་སྤྱི་ཚོགས་རང་གི་གནང་རྒྱུ་རེད། མ་གཞི་འདི་སྤྱི་ཚོགས་འདི་ང་ཚོ་མི་རང་གིས་བཟོས་བཞག་རྒྱུ་རེད་བ། ད་འདི་ང་ཚོ་བོད་པའི་གི་སྤྱི་ཚོགས་གཅིག་པོ་ཅིག་མ་རེད། སྤྱིར་བཏང་ནས་སྤྱི་ཚོགས་མང་པོ་ཅིག་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདོད་མང་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་གསུང་གི་རེད། ང་རང་ཚོ་སྤྱི་ཚོགས་འདི་གཞན་པ་རྩིས་བྱས་ན་རྒྱ་གར་ད་སོ་སོའི་གནས་ཡུལ་རྒྱལ་ཁབ་རྒྱ་གར་ལ་གཟིགས་དང་ཁོང་ཚོ་རྩིས་བྱས་ན་ང་ཚོ་བུད་མེད་གནས་སྟངས་དཔེ་ཡག་པོ་རེད། ད་ག་ནང་བཞིན་ང་ཚོ་བང་ལ་དེཤ་ལ་གཟིགས་དང་ད་ས་གནས་ང་ཚོ་རྩ་ཡོད་པའི་ལུང་པ་ཚང་མ་གཟིགས་དང་འདིའི་མཉམ་དུ་བསྡུར་ན་ང་ཚོ་ཡག་ག་རེད་གསུང་གི་རེད། ཏན་ཏན་ཡག་ག་ཡོད་རེད། ཡིན་ནའི་ད་ལྟའི་ང་རང་ཚོའི་གི་སྤྱི་ཚོགས་ནང་ལ་འདི་ང་རང་ཚོ་རང་གི་ཆུང་ཆུང་གི་དུས་ནས་འཚར་ལོངས་བྱེད་དུས་ཁོ་རང་ནས་བུ་མོ་དང་བུ་ལ་ཏོག་ཙམ་ད་མ་འདྲ་གནང་ཡ་ཆོག་པ། བུ་མོ་ཟེར་མཁན་དེ་ཁྱེད་རང་ནང་ལ་བསྡད་དགོས་རེད། ལས་ཀ་བྱེད་དགོས་རེད། བུ་ཟེར་མཁན་དེ་ཁོ་ཕྱི་ལོགས་འགྲོ་ན་འགྲིག་གི་རེད། བུ་མོ་འཕུར་ན་བྱེད་ཀྱི་ཡོད་མ་རེད། འཕག་འཚག་ཞེ་དྲག་རྒྱག་གི་ཡོད་མ་རེད། ཚུལ་ཅིག་ཡོད་རེད་བ། འདི་ཚོའི་ཐོག་ནས་ཨ་ནི་དང་པོ་ཁོ་རང་ནས་བུ་མོ་ཡར་འཚར་ལོངས་བྱེད་དུས་ཁོ་རང་ནས་ཁོ་ནང་ཟེར་མཁན་ཅིག་མ་འཚར་ལོངས་བྱེད་ཡག་གི་ད་ཆུང་ཆུང་གི་རྩེད་མོ་རྩེད་སྟངས་མ་སྤུ་གུ་ལ་རྩེད་མོ་རྩེ་ཡ་སྤྲད་ཡ་ནས་བཟུང་བ་ཅིག་ཆ་ཚང་ཅིག་འདི་འདྲ་རང་ཅིག་གནང་དུས་དང་པོ་ཁོ་རང་ནས་ཁོ་ཨིན་ཇི་ནང་ཞུས་ན་ཀོན་ཌི་ཤི་ནིང་ལབ་རེད། བོད་སྐད་ནང་ད་ཁོ་རང་རང་གི་ད་ག་ལབ་རེད། ཀླད་པ་ནང་འདི་འདྲ་རང་ཅིག་ཕལ་ཆེར་བླུག་གི་ཡོད་རེད་བསམ་གྱི་འདུག་ཁྱེད་རང་གི་ལས་ཀ་འདི་འདི་འདྲ་རང་ཅིག་རེད་ད་ལབ་ནས། ཁྱེད་རང་སྤྱིར་བཏང་ནས་སྤུ་གུ་སྐྱེ་དགོས་རེད། སྤུ་གུ་ལྟ་དགོས་རེད། ནང་ལ་བསྡད་དགོས་རེད། ལས་ཀ་བྱེད་ནས་ཁྱེད་རང་ནང་ལ་ལས་ཀ་སྤུ་གུ་ལྟ་དགོས་རེད། ཨ་ནི་ཁྱོ་ག་ཡག་པོ་བྱུང་ན་དཔེ་ཡག་པོ་རེད། ཁྱེད་རང་ཁྱོ་ག་འདི་དཔེ་ཡག་པོ་འདུག་ཚང་མས་ཁྱོ་ག་གིས་རོགས་པ་བྱེད་རོགས་བྱེད་ན། རོགས་པ་མ་བྱེད་ནས་ད་འདི་བུད་མེད་ཀྱི་ལས་ཀ་རེད་ལབ་ཡ་ཅིག་ཡོད་རེད་བ། འདི་འདྲའི་སྤྱི་ཚོགས་བཟོ་རྒྱུ་རེད། མ་གཞི་འདི་བུད་མེད་ནུས་པ་ཆུང་དྲགས་ནས་ངས་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་དངོས་གནས་ཁོ་རང་ཅ་ལག་བཀྱག་ཡ་དང་ལྗིད་ཁོག་བཀྱག་ཡ་འདི་འདྲ་ཡིན་ན་ད་བུ་མོ་བཀྱག་མ་ཐུབ་ཡ་འདི་ཏན་ཏན་རེད་བསམ་གྱི་འདུག་ཀི་ལོ་25་འདྲ་བོ་ཡིན་ན་བུ་མོ་ལས་བུ་ཡར་བཀྱག་ཐུབ་ཀྱི་རེད་བསམ་གྱི་འདུག་བ། ཡིན་ནའི་ད་ནུས་པ་སྟོན་མ་ཐུབ་ཡ་དང་འདྲ་འདྲ་ལེན་མ་ཐུབ་ཡ་དང་སློབ་སྦྱོང་ཐོག་མཐར་སོན་མ་ཐུབ་ཡ་འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ག་རེ་ཐོག་ཡིན་ནའི་ཆབ་སྲིད་ཐོག་ཡིན་ནའི་བུད་མེད་ཀྱིས་གནང་མ་ཐུབ་ཡ་ཡོད་མ་རེད། ག་འདྲ་ག་རེ་སློབ་སྦྱོང་ཐོག་ཡིན་ནའི་གནང་མ་ཐུབ། ཤེས་ཡོན་ཐོག་ནས་གནང་མ་ཐུབ་ཡ་ཁྱད་པར་ཅིག་ཡོད་མ་རེད་བསམ་གྱི་འདུག་དེ་ནས་བུ་མོ་ཚེ་རིང་ལགས། ད་ལྟ་གོང་དུ་གཡུ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་ད་ག་འདྲ་ཅིག་གི་རྩ་བའི་སྤྱི་ཚོགས་ནང་ལ་ཡ་ཅིག་གི་རང་བཞིན་གྱི་དབྱེ་འབྱེད་དང་སྒྲིག་འཛུགས་ངོས་ནས་དབྱེ་འབྱེད་དང་དེ་མེད་པ་ཡིན་ན་ཁོ་ཅིག་གི་སྤྱི་ཚོགས་ཁོ་རང་གི་འགྲོ་སྟངས་ཀྱི་ཆ་ནས་ད་ཅིག་གི་ཕོ་མོ་གཉིས་བར་ལ་ཁྱད་པར་ཡོད་པའི་བཟོ་འདྲ་ཅིག་རང་བཞིན་གྱི་སེམས་ཀྱི་བག་ཆགས་ནང་ཡོད་བསྡད་པ་འདྲ་པོ་ཅིག་གི་ཕལ་ཆེར་དེ་འདྲ་ཅིག་གསུང་གི་ཡོད་པ་འདྲ། ཅིག་བུ་མོ་ཚེ་རིང་ལགས་ཀྱིས་ཉམས་ཞིབ་གནང་བ་འདི་ནང་ལ་ཡ། ད་ད་ལྟ་ཅིག་བུད་མེད་ཀྱི་ནུས་པ་གོང་མཐོར་སྤེལ་དགོས་འདུག་ཟེར་གྱི་ཅིག་བསམ་ཚུལ་ཡོང་ཡས་འདི་དཀའ་ངལ་གྱི་རྒྱུ་དེ་འདི་ལ་བརྟེན་ནས་བྱུང་བ་ཅིག་རེད་འདུག་གས། ཡང་མིན་ན་ད་ལྟ་ཡོད་པའི་ནུས་པ་འདི་སྔར་ལས་ནུས་པ་ཆེ་རུ་གཏང་དགོས་ཡས་ཅིག་གི་འགྲེལ་བཤད་རྒྱག་གི་ཡོད་རེད། སྤྱིར་བཏང་ད་ལྟ་ང་ཚོ་གཡུ་སྒྲོན་ལགས་བཀའ་གནང་བ་ནང་བཞིན་རེད། ང་ཚོ་གི་ལམ་ལུགས་སྲོལ་ནང་ལ་སྤྱི་ཚོགས་ནང་ལ་དར་ཁྱབ་ཅིག་གོམས་གཤིས་ལུགས་སྲོལ་འདི་ནང་ལ་ཡ་དབྱེ་འབྱེད་ཏན་ཏན་ཡོད་རེད་བ། ད་ཡིན་ནའི་ངས་ད་ལྟ་ཉམས་ཞིབ་བྱེད་པའི་ནང་ལོགས་ལ་ཡ་ད་མང་པོ་ཞིག་ཀློག་བྱས་དངོས་ཀྱི་ཉམས་ཞིབ་བྱེད་བཞག་པ་ཁོ་རང་ཚོ་གི་ག་རེ་རྙེད་འདུག་གས་དེ་གའི་ལྟ་དུས་ཙམ་པ་ལ་ཡ་དེ་བདེན་པ་རེད་ཤག་ང་ཚོ་བོད་ནང་ལ་ཡིན་པ་ཡིན་ན་ཁྲིམས་འདི་རེད། ཡུལ་ཁྲིམས་ནང་ལ་ཨ་ནི་དབྱེ་འབྱེད་ཤུགས་ཆེན་པོ་ཡོད་པ། ད་རྒྱལ་ཁབ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་བུད་མེད་ལ་ཡ་སྡུག་སྦྱོང་མནར་གཅོད་ཀྱི་ཁྲིམས་ཁོ་རང་གཞུང་རང་གི་གཞུང་འབྲེལ་ཡོད་པ་དེ་འདྲས་རེད་ཤག་ང་ཚོ་བོད་ནང་ལ་དེ་འདྲས་མི་འདུག་འདི་ནང་བཞིན་ཅིག་ང་ཚོའི་ནང་ལ་ཡ་ད་སོ་སོའི་ཁྱོ་ག་གྲོངས་པ་ཡིན་ན་ཆང་ས་ཡང་བསྐྱར་རྒྱབ་མ་ཆོག་ཡ་དེ་འདྲས་གས་གས་མི་འདུག་འདི་ནང་བཞིན་ཅིག་གི་ཁྱོ་ག་གཅིག་ལ་སྐྱེ་དམན་གཉིས་གསུམ་ཡོད་པ་ཡིན་ན་སྐྱེ་དམན་གཅིག་ལ་ཁྱོ་ག་གཉིས་གསུམ་ཡོང་ཆོག་ཡ་དང་། ཅིག་གི་ཡང་སོ་སོ་ཆོས་བྱེད་ཀྱི་ཡིན་ཟེར་ན་ཆོས་བྱེད་ཡ་གི་གོ་སྐབས་ཡ་འདྲ་འདྲ་ཡོད་པ་དང་དེ་གའི་ཆ་ཚང་འདུག་ཡིན་པ་ཡིན་ན་ཡང་ཚུར་གཅིག་བལྟས་པ་ཡིན་ན་ད་ང་ཚོ་སྔོན་མ་ནས་ད་ད་ལྟ་བར་དུ་དགེ་བཤེས་མ་ཟེར་ཡ་དེ་འདྲས་མེད་པ་དང་། ད་འདི་ནང་བཞིན་ང་ཚོས་སློབ་སྦྱོང་སྤྲད་པའི་སྐབས་ལ་བོད་ནང་ལ་ཡིན་པ་ཡིན་ན་ད་བུ་མོ་ལ་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་བརྩི་གི་མེད་པ། བུ་མོ་ལ་སློབ་སྦྱོང་མེད་པ། སློབ་སྦྱོང་མེད་པ་ཡིན་ཙང་ཨ་ནི་གཞུང་ཞབས་བུད་མེད་བྱེད་མེད་པ་དེ་འདྲས། དེ་ནང་བཞིན་གཅིག་ང་རང་ཚོ་གི་ལུགས་སྲོལ་ནང་ལོགས་ལ་ཡ་ད་མི་ཚང་གཅིག་གི་རྒྱུད་འདི་མར་འགྲོ་ཡ་དེ་ཨ་ནི་ བུ་གི་རུས་ནས་འགྲོ་གི་རེད་ཟེར་ཡ་འདྲ་པོ་དང་། འདི་ནང་བཞིན་ཅིག་གི་འདི་འདྲའི་དར་ཁྱབ་མང་པོ་ཞིག་འདུག་ད་འདིར་ཡིན་དུས་ཙམ་པ་སྤྱིར་བཏང་རྒྱལ་ཁབ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་འདི་འདྲའི་ནང་བཞིན་བུད་མེད་ལ་ཡ་སྤུ་གུ་སྐྱེས་ཡོད་པའི་སྐབས་ལ་སྤུ་གུ་བུ་མོ་ཡིན་ན་ཨ་ནི་མེད་པ་བཟོ་ཡ་དང་། ད་བུ་མོ་ལ་ཡ་དབྱེན་བཅོས་བྱེད་བྱས་ཟ་ཡ་བཏུང་ཡ་ཚང་མ་ནས་དབྱེ་བ་ཕྱེ་བྱས་དེ་འདྲ་བྱེད་ཀྱི་འཚོ་སྐྱོང་ཐོག་ནས་དབྱེ་བ་ཕྱེ་བ་དེ་འདྲ་དེ་མི་འདུག་སྟེ། ཡིན་ནའི་ད་རྒྱུད་དེ་བུ་གི་རུས་ནས་འགྲོ་གི་ཡོད་ཙང་ཚང་མས་ཀྱི་བུ་སྐྱེས་དེ་ལ་ཡ་དགའ་བོ་ཡོད་པ་དང་། ཅིག་སྐད་ཆ་བཤད་སྲོལ་ནང་ལོགས་ཡིན་ན་དགོས་པའི་བུ་དང་མ་དགོས་པའི་བུ་མོ་ཟེར་དེ་འདྲ་ཅིག་ཡོད་པ་དང་དེ་ཚོ་དངོས་ཡོད་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་ངའི་བསམ་པ་ལ་ཡ་བཙན་བྱོལ་ནང་ལོགས་སླེབས་བྱས་ནས་དཔེ་ད་1961་ནས་ང་ཚོ་དམངས་གཙོ་ཚུགས་བྱས། ད་ཅིག་ཐོབ་ཐང་འདྲ་འདྲ་སློབ་སྦྱོང་འགྲོ་ཡ་གི་གོ་སྐབས་འདྲ་འདྲ་རེད་བ། ཅིག་ཁ་སོ་འོས་བླུག་ཡ་དང་ལངས་ཡ་དང་ཚང་མ་ཐོབ་ཐང་འདྲ་འདྲ་ཡོད་པ་དེ་གའི་ཆ་ཚང་བསྐྲུན་ནས་ལོ་མང་པོ་ཞེ་པོ་ཕྱིན་པ་རེད་དེ། ཡིན་ནའི་ང་ཚོ་ད་ལྟ་ཡིན་ནའི་གི་འགན་ཁུར་སྣེ་ཁྲིད་ཀྱི་ཚོགས་ཆུང་དེ་འདྲའི་ནང་ལ་ཡ་བུད་མེད་ཀྱི་མཉམ་ཞུགས་གནང་ཡ་བརྒྱ་ཆ་དམའ་པོ་ཞེ་པོ་ཅིག་ཡིན་པ་དེ་ད་སྔོན་མ་ང་ཚོ་ཉམས་ཞིབ་བྱེད་དུས་དོ་སྣང་བྱུང་སོང་། རིམ་པས་འདུག་སེ་བལྟས་པ་ཡིན་ནའི་སྤྱི་ཚོགས་ནང་ལ་ཡ་ད་ག་བ་ག་ས་ལ་ཕྱིན་བྱས། ལྟ་དུས་ཙམ་པ་བུད་མེད་ཀྱི་མཉམ་ཞུགས་གནང་ཡ་དེ་ཧང་སང་ཡ་ཉུང་ཉུང་། དེ་ཡིན་དུས་ཙམ་པ་ད་ང་རང་གི་འདུག་སེ་མར་ལྟ་ཡོང་དུས་ཉམས་ཞིབ་བྱེད་དུས་ཙམ་པ་ག་རེ་མཐོང་སོང་ལབ་པ་ཡིན་ན། གཅིག་ང་ཚོ་ཕ་གི་བུད་མེད་འགན་ཁུར་སྣེ་ཁྲིད་ནང་ལ་ཡོད་པ་ཅིག་མཐོང་ཡ་དེ་ཉུང་དྲགས་ནས། ད་ང་ཚོ་དབྱིན་ཇི་ནང་ལ་ཡིན་པ་ཡིན་ན་role models དཔེ་ཉུང་ཉུང་ཡོད་པ་དེ་གས་ཡིན་པ་ཡིན་ནའི་ད་དཔེ་དངོས་གནས་ཀྱི་ཁྱད་ཆོས་ཞེ་པོ་ཅིག་བྱས་ད་དེ་འདྲའི་ད་ང་ཚོ་ཡོང་མ་རེད་པ་བསམ་ཡ་གི། ང་ད་ལྟ་སྐད་ཆ་བཤད་དུས་ཙམ་པ་གཞི་རིམ་མི་མང་དཀྱུས་མ་ནས། ཨ་ནི་གཅིག་སོ་སོ་གི་སློབ་སྦྱོང་བྱས། ཨ་ནི་སོ་སོ་གི་ནུས་པ་བསྟན་བྱས། ཨ་ནི་གོ་སྐབས་དེ་འདྲ་འདྲ་ལེན་ཐུབ་ཡ་གི་བློ་ཁོག་དེ་མ་འདང་ངེས་སོ་རེད། ད་འདི་མ་འདང་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་དེ་གཡུ་སྒྲོན་ལགས་བཀའ་གནང་པ་ནང་བཞིན་རེད། གཅིག་ང་ཚོ་གི་ཕ་མས་གི་སོ་སོ་ནང་གི་འཚོ་སྐྱོང་བྱེད་པ་ནས་བྱས་བྱས་ནང་གི་ཕ་མའི་ནང་ཁུལ་སྐད་ཆ་བཤད་དེ་ནང་མི་ནང་ལ་སྐད་བཤད་དེ་ཡིན་པ་ཡིན་ནའི། ཨ་ནི་གཅིག་གི་ཞེ་པོ་ཅིག་བུ་མོ་འདི་ལ་མནར་གཅོད་མེད་པ་ཡིན་ནའི་ལམ་ལུགས་སྲོལ་འདི་ནས་གོ་བ་མང་པོ་ཞིག་བཏང་ཡ་ཆེ། ད་བུ་དང་འདྲ་འདྲ་བྱས་ཡོད་མ་རེད། ད་ཁྱོད་རང་བུ་མོ་རེད། ད་ཁྱོད་རང་འདི་འདྲ་བྱེད་དགོས་རེད་ད་ཟེར་ཡ་དེ་ང་ཚོ་སྔོན་མ་སློབ་གྲྭ་འགྲོ་རྗེས་འཚར་ལོངས་བྱེད་པའི་སྐབས་ལ་ཡིན་ནའི་སྤྱི་ཚོགས་ཚང་མས་ཀྱི་ཨོ་ད་ཁྱོད་རང་བུ་མོ་རེད་བ། ཁྱོད་རང་རྐུབ་བཀྱག་སྒང་ལ་བསྡད་བྱས་མི་ཚེ་སྐྱེལ་ཡོད་མ་རེད། ད་ཁྱོད་རང་ཉི་མ་གཅིག་སྤུ་གུ་པང་པ་བཏབ་བྱས་ནས་བསྡད་རེད། བྱས་ཙང་ད་ནང་ཕ་མ་སྙིང་རྗེ་གི་རེད། ཕ་མ་ལ་རོགས་པ་བྱེད་དགོས་རེད། ནང་ལ་བསྡད་དགོས་རེད་ཟེར་དེ་གནོན་ཤུགས་ཞེ་པོ་ཅིག་ཡོད་དེ་མངོན་གསལ་དོད་པོ་རེད། ང་རང་ཉམས་མྱོང་ཐོག་ནས་ཡིན་པ་ཡིན་ནའི་རེད། འདུག་སེ་བལྟས་པ་ཡིན་ནའི་ད་ག་རང་ད་ད་ལྟ་མཐོང་གི་འདུག་དཔེར་ན་ད་ལོ་50འི་རྗེས་ལ་ཡ་ད་བཙན་བྱོལ་ལ་འབྱོར་བའི་རྗེས་ལ་ཡ་ད་ད་ལྟ་གོང་དུ་དཔེར་ན་ཅིག་བུ་མཚོ་ལགས་ཀྱིས་ཉམས་ཞིབ་ཡིག་ཆ་ཚོའི་ནང་བལྟས་པའི་སྐབས་ལ་ཡ་ད་འགྱུར་བ་ཆེན་པོ་ཞེ་པོ་ཕྱིན་བསྡད་ཡོད་རེད། སྤྱི་ཚོགས་ཀྱི་འཕེལ་རིམ་རེད། སྤྱི་ཚོགས་ཀྱི་གནས་སྟངས་རེད། གང་ཅིའི་ཐོག་ལ་ཡ་འགྱུར་བ་ཆེན་པོ་ཕྱིན་ཡོད་རེད། འགྱུར་བ་ཕྱིན་པ་འདི་གིས་ད་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་བུད་མེད་ཀྱི་ནུས་པ་ཡ་ད་ཅིག་གོང་མཐོར་སྤེལ་ཡ་ད་བུད་མེད་ཚོ་ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ཆབ་སྲིད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་དེ་འདྲས་ལ་ཡ་འགན་འཁུར་ལེན་ཡ་ད་དེའི་ཐོག་ལ་ཡ་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ར་བ་ཅིག་ག་རེ་ཕྱིན་འདུག་བཟང་ཕྱོགས་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་སྐུ་དྲིན་གྱིས་རེད་བ། ག་དུས་ནས་སེམས་ཤུགས་སྤར་བྱེད་དུས་ཙམ་པ་བུ་མོ་ཚོ་ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན། དབྱེན་བཅོས་ཕྲ་ལ་ཕྲན་བུ་ད་གཞིས་ཆགས་དང་དེ་འདྲའི་ཁག་ལ་བལྟས་ཡོད་ཀྱི་རེད་དེ། མང་ཆེ་དེ་ད་སོ་སོའི་སློབ་སྦྱོང་ག་ལ་གང་འཚམ་ཅིག་ད་ཚད་མཐོ་པོ་ཞེ་པོ་རག་མེད་ནའི་ག་ལ་གང་འཚམ་ཅིག་སློབ་སྦྱོང་བྱེད་གོ་སྐབས་རག་ཡོད་དུས་ཙམ་པ། ཨ་ནི་སློབ་སྦྱོང་དེ་བུ་བུ་མོ་སུ་གི་འཇོན་གྱི་ཡོད་ནའི་དེ་ལ་ཡ་ཕ་མའི་ཉུང་མཐའ་ལ་ཡ་སློབ་གྲྭ་བཏང་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ད་ཤུགས་ཆེ་རུ་ཕྱིན་ཡོད་རེད་ཞུ་ཡ་ཡིན། འདི་ནང་བཞིན་ད་སྤྱི་ཚོགས་ནང་ལོགས་ལ་ག་ལེ་ག་ལེ་བལྟས་པ་ཡིན་ན་ད་གཞོན་པའི་ནང་ལ་ལྷག་པར་དུ་ཅིག་གི་འགན་འཁུར་གནང་ཡ་དང་ཁུར་ལེན་ཡ་དང་དེ་ཚོས་སྔོན་མ་དང་མ་འདྲ་སྟེ་ཤུགས་ཆེ་རུ་ཕྱིན་ཡོད་རེད། ཡིན་པ་ཡིན་ནའི་ད་དུང་གི་སློབ་སྦྱོང་བྱེད་ཡ་དང་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད་ད། ཁ་རི་ཡར་ལབ་ཀྱི་རེད་པ་ད། འཚོ་རྟེན་ལས་སྣ། འཚོ་རྟེན་ལས་སྣ་གདམ་ཕྱོགས་སྒང་ལ་གཟིགས་པ་ཡིན་ནའི་ཡང་བུ་མོ་གི་སྔོན་མ་གི་བུ་མོ་འགྲོ་དེ་དེ་ཚོའི་ནང་ལ་མུ་མཐུད་ནས་ལས་བསྡད་པའི་བཟོ་འདྲ་ཅིག་དང་ཡང་ཅིག་དེ་ང་ཚོའི་ཀླད་པས་ལྕོགས་ཀྱི་རེད། ང་ཚོ་བྱེད་ན་འགྲིག་གི་རེད། བྱེད་ཡ་གོ་སྐབས་དེ་ཡོད་རེད། མ་འདྲ་བྱེད་དགོས་བསམ་ཡ་དེ་བློ་ཁོག་མ་འདང་ཡ་བཟོ་འདྲ་དེ་མང་ཆེ་ནང་ལོགས་ལ་ཨོ་དེ་འདྲ་ཅིག་ད་ལྟའི་བསྡད་བསྡད་པའི་བཟོ་འདྲ་ཞིག་འདུག་ད་ཡིན་པ་ཡིན་ནའི་རིམ་པས་རིམ་པས་ཅིག་གི་འགྱུར་བ་ཐེབས་ཡ་ལ་བཟང་ཕྱོགས་ངོས་ནས་འགྲོ་ཡ་ལ་ཡ་རེ་བ་རྒྱག་ཡ་རེད་པ། གང་ཡིན་ཟེར་ན་འདི་ནུས་པ་འདི་བཏོན་མ་ཐུབ་པ་ཡིན་ན་ང་ཚོ་50%ང་རང་ཚོ་གི་ནུས་པ་འདི་ཨ་ནི་གོང་མཐོར་བཏང་མ་ཐུབ་པ་ལོངས་སུ་སྤྱོད་མ་ཐུབ་པ་ལས་པ་ཡིན་ན་ཨ་ནི་སྤྱི་ཚོགས་ཁོ་རང་ལ་ཡ་གྱོང་གུད་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ངས་རྣམ་པ་གཉིས་ཀ་ལ་འདི་བཀའ་འདྲི་ཞུ་འདོད་བྱུང་། གཡུ་སྒྲོན་ལགས་དང་བུ་མོ་ཚོ་ལགས་གཉིས་ཀ་ལ། ཅིག་བཀའ་ཤག་གིས་ཕྱི་ལོ་2008་ལོ་ལ་ཡ་ཅིག་སྲིད་བྱུས་གཏན་འབེབས་བཞག་དེ་ནང་ལ་ཡ་ད་དོན་ཚན་བརྒྱད་ཅིག་འཁོད་འདུག་དོན་ཚན་བརྒྱད་པོ་དེ་ཕལ་ཆེར་འདུག་སེ་ང་ཚོས་བལྟས་པའི་སྐབས་ལ་མང་ཆེ་ལག་ལེན་བཀལ་ཡས་ཀྱི་ལས་ཀ་བྱེད་ཡས་ཀྱི་ད་ཅིག་གནད་དོན་མང་པོ་ཞེ་པོ་ཅིག་འཁོད་བསྡད་ཤག་ཅིག་རྣམ་པ་གཉིས་ཀྱིས་ད་དཔེར་ན་ཅིག་སོ་སོའི་གི་རྒྱུན་དུ་ཕྱག་ལས་ཐོག་ནས་རེད། ད་ལྟ་བོད་མི་མང་སྤྱི་འཐུས་ཀྱི་ད་ཅིག་འགན་འཁུར་བཞེས་པའི་ཐོག་ནས་ནས་རེད། ཅིག་ བུད་མེད་ཀྱི་ད་ཅིག་ནུས་པ་གོང་མཐོར་སྤེལ་ཡ་བུད་མེད་རང་ངོས་ནས་ཅིག་ནུས་པ་བཏོན་ཡས་དང་གཞོགས་འདེགས་ཞུ་དགོས་ཡས་དེ་ག་རེ་ར་ཅིག་འདུག་དང་པོ་དེ་གཡུ་སྒྲོན་ལགས་གསུང་རོགས་གནང་། ངས་ཤ་ཟེར་ལ་མཐའ་མ་དེ་སྐད་ཆ་དེ་ཏིས་ལགས་སུ་ཁྱེད་རང་གིས་ཀོ་མེན་ཊི་གནང་ཡོད། ལགས་སོ། གང་ལྟར་འདི་རེད། ད་གང་ལྟར་ བུད་མེད་རང་ངོས་ནས་ག་རེ་ བུད་མེད་རང་ངོས་ནས་ད་ཅིག་བུད་མེད་ཀྱི་ནུས་པ་གོང་མཐོར་སྤེལ་ཡ་ཅིག་ག་རེ་ར་ཅིག་གནང་དགོས་ཡས་འདུག་དགོངས་དག་ང་འདི་ཡག་པོ་བྱས་ནས་ཕར་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་སྤྱིར་བཏང་ནས་ངེད་ཀྱི་སྤྱིར་བཏང་ནས་རྣམ་པ་ཚོ་འདི་ནི་ཡ་ང་རང་ཚོའི་བསམ་ཚུལ་ག་རེ་ར་ཅིག་འདི་སྐོར་ལ་ང་ཚོའི་གི་བུད་མེད་ཀྱི་ནུས་སྟོབས་སྤེལ་ཡ་ཐོག་ལ་ག་རེ་གནང་ཡ་འདུག་གསུང་གི་ཡོད་རེད། ལགས་རེད་རེད། ད་བུད་མེད་རང་གི་ངོས་ནས་ག་རེ་གནང་དགོས་ཀྱི་འདུག་བུད་མེད་རང་གི་ངོས་ནས། བུད་མེད་རང་གི་ངོས་ནས་དངོས་གནས་ཁོ་རང་ད་གལ་ཆེ་ཤོས་གཅིག་དངོས་གནས་ཁོ་རང་བུད་མེད་ཀྱིས་བུད་མེད་ལ་རྒྱབ་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བ། ད་ལྟ་ནང་བཞིན་ད་ལྟ་བུད་མེད་ལྷན་ཚོགས་ཡོད་རེད། བུད་མེད་ལྷན་ཚོགས་ཀྱི་སྔོན་མ་ཡིན་ན་ད་བོད་ནང་གི་ད་ལྟ་ང་ཚོ་གཅིག་དེ་ང་ཚོ་ད་གིན་ཡར་རྒྱས་ག་རེ་ཕྱིན་ཤག་གསུང་ཡ་བྱུང་ལ་འདི་མཉམ་དུ་འབྲེལ་བ་ཏོག་ཙམ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་བུད་མེད་ཀྱི་ཆ་ཤས་ལེན་ཡ་དེ་རྩ་དོན་ཡིན་པ་དེ་ངོས་ལེན་གནང་དགོས་རེད་བསམ་གྱི་འདུག་དེ་སྤྱིར་བཏང་ནས་མང་པོ་ཅིག་གིས་ད་དེ་བུད་མེད་ཀྱི་ཆ་ཤས་ལེན་ཡ་སྐོར་ལ་ཕྱག་ལས་གནང་དུས་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་བ་རེད། དེ་བུད་མེད་ཀྱི་ཐོབ་ཐང་རྩོད་སྐོར་ལ་འབྱོར་བ་དེ་མ་རེད་བསམ་གྱི་འདུག་ར། དེ་ཡིན་དུས་ད་བུད་མེད་ལྷན་ཚོགས་འདྲ་བོ་བྱས་ནས་ད་ག་ལ་གང་འཚམ་ཅིག་དེའི་སྒང་ལ་ཕྱག་ལས་གནང་ཡ་གི་འགོ་འཛུགས་གནང་དགོས། ད་སྔོན་མ་ཡིན་ན་འདི་གནང་དུས་ཀྱི་ད་ང་ཚོ་འདི་འདྲས་བྱེད་ག་འགྲོ་ན་བུད་མེད་སྙིང་རྗེ་བུད་མེད་ཀྱི་གནས་སྟངས་འདི་འདྲས་འདུག་སྟེ་འདི་སྒང་ཕྱག་ལས་གནང་ག་འགྲོ་ན་ད་དེ་ཡང་རྩ་དོན་མ་རེད། ཆབ་སྲིད་ཐོག་ལ་ཕྱག་ལས་གནང་དགོས་རེད་ལབ་དུས་འདི་ཕར་བཞག་བྱས་ཨ་ནི་ཅིག་གནང་དགོས་ཡོད་པ་འདྲ་བོ་ཅིག་གི་འདི་བཞེས་མཁན་མང་པོ་ཡོད་རེད། ང་རང་གིས་སྔོན་མ་བུད་མེད་ལྷན་ཚོགས་ལ་རྒྱུན་ལས་བྱས་བསྡད་དུས་འདི་འདྲས་ང་ཚོ་སྐད་ཆ་མང་པོ་ཡོང་གི་ཡོད་རེད། ཡིན་དུས་ད་ལྟའི་ཆ་ལ་འདི་འདྲས་ཏོག་ཙམ་ཡར་རྒྱས་འགྲོ་ནས་དངོས་གནས་ཁོ་རང་བུད་མེད་ལྷན་ཚོགས་འདྲ་བོ་བྱས་ནས་ད་བུད་མེད་ཀྱི་ད་ནུས་སྟོབས་སྤེལ་ཡ་དང་བུད་མེད་དངོས་གནས་སྣེ་ཁྲིད་ཐུབ་ཡ་གི་ད་ཟབ་སྦྱོང་སྤྲད་ཡ་ག་འདྲས་འདུག་འདི་འདྲས་སྒང་ལ་ཕྱག་ལས་གནང་དགོས་འདི་ཕལ་ཆེར་ཡག་པོ་རེད་བསམ་གྱི་འདུག་མུ་མཐུད་ནས་ད་བུད་མེད་ལྷན་ཚོགས་འདྲ་བོ་བྱས་ན་ད་ང་ཚོ་བུད་མེད་ཀྱི་ཚོགས་པ་གཅིག་མ་ཞིག་མེད་དུས་འདི་གི་བུད་མེད་ག་འདྲས་ཅིག་ད་བུད་མེད་ཡ་ད་མཐོང་ཐུབ་ཡ་ད་སྣེ་ཁྲིད་མཁན་གྱི་ད་སྡིངས་ཆ་སྒང་ལ་ཡ་སླེབས་ཐུབ་ཡ་ཅིག་ག་འདྲས་བསྐྲུན་ཡ་འདུག་འདི་འདྲས་ཕྱག་ལས་གནང་དགོས་རེད་བསམ་གྱི་འདུག་འདི་གནང་ཡ་འདི་ཡ་ང་ཚོའི་ཐོབ་ཐང་རྩོད་ཡ་མ་རེད་བསམ་གྱི་འདུག་སོ་སོའི་གི་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་རང་མི་ཚང་མ་མི་རེ་ངོ་རེ་གི་དངོས་གནས་བྱས་ན་འདི་ནང་ཆ་ཤས་ལེན་དགོས་དུས་བུད་མེད་ཡིན་ད་ཡིན་པ་བུད་མེད་ང་ཚོ་ད་ང་ཚོ་བོད་པའི་བོད་མི་ཡིན་དུས་བོད་མི་ཚང་མ་ཆ་ཚང་གཅིག་གི་འགན་ཡོད་དུས་འདི་ཕྱག་ལས་གནང་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལ། འདི་འདྲས་གཅིག་བྱས་ཕལ་ཆེར་གལ་ཆེ་ཤོས་ཤིག་འདི་རང་རེད་ཤག་དེ་འདི་མིན་པ་སྤྱི་བཏང་གི་ག་རེ་གནང་ཡ་འདུག་ལ་ང་མང་པོ་ཞུ་ཡ་ཡོད། ད་ལྟ་ཡང་བུད་མེད་རང་གི་ག་རེ་གནང་ཡ་འདུག་ལབ་དུས་ཕལ་ཆེར་བུད་མེད་ཀྱིས་བུད་མེད་རྒྱབ་སྐྱོར་གནང་ཡ་རེད་བ། ལགས་ལགས་ལགས། ཨ་ནི་དཔེར་ཆ་བཞག་ན་གྲོས་ཚོགས་ནང་སླེབས་ཐུབ་ཡ། ད་ག་ནང་བཞིན་ས་གནས་འཐུས་ཚོགས་རང་བདེན་ཚོགས་ཆུང་ས་གནས་སྤྱི་བཏང་ནས་མ་ག་ས་གཞིས་ཆགས་ནང་གི་ད་མང་ཚོགས་པ་མང་པོ་འབྱོར་བ་དེ་ཚོའི་ནང་ལ་བུད་མེད་སླེབས་ཐུབ་ཡ། དེ་ཚོ་ང་རང་ཚོ་བུད་མེད་སྤྱི་འཐུས་ཡིན་ནའི་རེད། ད་ག་ནང་བཞིན་བུད་མེད་ལྷན་ཚོགས་ཀྱི་དངོས་གནས་ཁོ་རང་ཐུགས་ཁུར་བཞེས་དགོས་འདུག་བསམ་གྱི་འདུག་ལགས། ལགས་སོ། དེ་ནས་བུ་མོ་ཚེ་རིང་ལགས་ལ་ངས་ད་ལྟ་རྩ་བའི་དྲི་བ་དེ་གཅིག་གྱུར་བྱས་ཡིན་ན་ཡང་ཁ་སྣོན་འདི་ཞུ་འདོད་བྱུང་། དཔེར་ན་ད་ལྟ་བུ་མོ་ཚེ་རིང་ལགས་ཀྱི་ལས་འཆར་འདིའི་ནང་ལ་ཡ། དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཀྱི་ཐོག་ལ་ལྟ་རྟོག་བྱེད་མཁན་གྱི་ལྷན་ཚོགས་ཅིག་ཟུར་དུ་བཙུགས་དགོས་ཀྱི་འདུག་འདི་ཅིག་གསུངས་འདུག་ད་འདི་བྱས་ཙང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་གིན་དྲི་བ་འདི་ལ་ཅིག་ལན་ཞིག་གནང་བ་ཡིན་ན། ལགས། ད་ད་ལྟ་རྣམ་རྒྱལ་ལགས་བཀའ་འདྲི་གནང་བ་ནང་བཞིན་2008་ལ་ཡ་བཙན་བྱོལ་སྒྲིག་འཛུགས་ཀྱི་ད་བུད་མེད་ཀྱི་ནུས་པ་གོང་མཐོར་གྱི་སྲིད་བྱུས་ཞེས་བྱས་མ་ཅིག་གཏན་འབེབས་གནང་བ་རེད་བ། འདི་ནང་ལ་ད་ལྟ་ཁྱེད་རང་གིས་ཐུགས་ཞིབ་བྱུང་བ་ནང་བཞིན་ལས་ཀ་བྱེད་ཡས་དེ་གའི་འདྲ་པོ་ཅིག་གསུངས་ཡོད་རེད། འདི་ང་རང་ད་ཉམས་ཞིབ་བྱས་རྗེས་རྒྱལ་ཁབ་གཞན་པ་གི་ད་བུད་མེད་ཀྱི་ནུས་པ་གོང་མཐོར་གྱི་སྲིད་བྱུས་དང་ལས་གཞི་མང་པོ་ཞིག་བཏིངས་པ་ཅིག་དང་བསྡུར་བྱས་ཅིག་དོ་སྣང་བྱེད་པའི་སྐབས་ལ་ཡ་ང་ཚོ་གི་འདི་ཞན་པོ་འདྲ་པོ་ཞིག་མཐོང་སོང་། ད་དྲང་པོ་ཞུས་པ་ཡིན་ན་རེད་བ། ད་འདི་ཤུགས་ཆེ་རུ་དང་དངོས་གནས་ཀྱི་ཁ་ཞེ་གཉིས་ལྡན་མེད་པའི་གི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་50%་མི་འབོར་འདི་ནུས་པ་ལྡན་པ་ཅིག་བཟོ་གི་ཡིན་བསམ་ཡ་འདི་ཡིན་པ་ཡིན་ན་འདི་ལ་ཡ་ནུས་པ་ཆེ་རུ་བཏང་ཡ་ཞེ་དྲག་འདུག་བསམ་གྱི་འདུག་ད་འདི་ད་ལྟ་ང་ད་ལྟ་གཡུ་སྒྲོན་ལགས་ཀྱིས་བཀའ་གནང་བ་ནང་བཞིན་ག་བ་ག་ས་ལ་ང་ཚོ་གཟིགས་པ་ཡིན་ན་རེད་བ། ངས་ད་ལྟ་ཉམས་ཞིབ་བྱས་པའི་ནང་ལ་བྱས་པ་ཡིན་ན་ང་ཚོ་1960་ནས་བྱས་བྱས་བཀའ་ཤག་ནང་ལ་ཡིན་པ་ཡིན་ནའི་རེད། ད་ད་ལྟ་ད་ཡོད་བཙན་བྱོལ་སྒྲིག་འཛུགས་ནང་གི་ལས་བྱེད་ནང་ལ་ཡིན་པ་ཡིན་ནའི་རེད། དེ་ནས་མར་བལྟས་བྱས་ས་གནས་ཀྱི་ས་གནས་འཐུས་ཚོགས་དང་ད་རང་བཙན་ཚོགས་ཆུང་དང་ད་ཅིག་སྒྲིག་འཛུགས་མང་པོ་ཅིག་ཡོད་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་གའི་ཚང་མ་ལ་མར་ཅིག་དོ་སྣང་བྱས་བྱས་བརྒྱ་ཆ་ཅིག་བཏོན་ཡོང་དུས་ཙམ་པ་ལ། ཆ་སྙོམས་བྱས་བྱས་འགོ་ནས་མཇུག་བར་དུ་འགན་འཁུར་སྣེ་ཁྲིད་ཐག་གཅོད་བྱེད་མཁན་གྱི་སྒྲིག་འཛུགས་ནང་ལོགས་ལ་ཡ་ད་བུད་མེད་བརྒྱ་ཆ་ཉུང་ཉུང་ཞེ་དྲག་གི་ཉུང་ཉུང་རེད་ཤག་ལྷག་པར་དུ་སྒྲིག་འཛུགས་འདི་ཚོའི་ནང་ལོགས་ལ་ཡ་འགོ་ཁྲིད་མཁན་བུད་མེད་ཡིན་པ་ཧང་སང་དཀོན་པོ་རེད། སློབ་གྲྭ་ཅིག་ཆ་བཞག་པ་ཡིན་ནའི་སློབ་གྲྭའི་ནང་ལ་དགེ་རྒན་མང་ང་དེ་བརྒྱ་ཆ་མཐོ་དེ་བུད་མེད་ཡིན་པ་ཡིན་ནའི་སློབ་གྲྭའི་གི་སློབ་སྤྱི་དང་དགེ་ཆེ་དང་དེ་འདྲས་ཡང་བུད་མེད་དཔེ་མི་སྲིད་པ་ཉུང་ཉུང་། ད་ང་ཚོ་གི་གཞིས་ཆགས་ཁག་གི་གཞིས་ཆགས་50་ང་གྲངས་གཅིག་ནང་ལོགས་ལ་གཟིགས་པ་ཡིན་ནའི་གི་ཨ་ནི་གཞིས་འགོ་བུད་མེད་ལྔ་དྲུག་ཞིག་མ་གཏོགས་མེད་པ། ད་དེ་འདྲས་བྱེད་དུས་ཙམ་པ་ག་པར་བལྟས་པ་ཡིན་ནའི་ཅིག་མིག་དཔེ་ཡོད་པ་ཅིག་དང་དེ་འདྲས་བྱེད་དགོས་འདུག་བ་བསམ་ནས་བུད་མེད་གཞོན་སྐྱེས་དེ་གས་ལ་ཡ་སེམས་ཤུགས་སྤར་ཡག་གི་ཆེད་དུ་བུད་མེད་མཐོང་དགོས་ཀྱི་ཡོད་རེད་པ། ད་དེ་འདྲས་ཉུང་ཉུང་ཅིག་རེད་ཤག་ཨ་ནི་འདི་ད་ལྟ་དྲི་བ་མཐའ་མ་འདི་སྐུ་མཁྱེན་ང་ལན་རྒྱབ་འདོད་བྱུང་སོང་། ག་རེ་རེད་དེ། འདི་ངས་རྗེས་ལ་བཀའ་འདྲི་ཞུ་གི་བསྐྱར་དུ། ལགས་སོ། ད་ལྟ་ང་ཚོ་བུད་མེད་ཀྱི་ནུས་ཤུགས་གོང་འཕེལ་གཏོང་ཡའི་སྐོར་ལ་བགྲོ་གླེང་ཞུ་བཞིན་ཡིན། ཨ་ནི་VOA་རླུང་འཕྲིན་ཁང་གི་ད་ལས་རིམ་བསྐྱར་ཟློས་བྱེད་ཡའི་ཐོག་ལ་ཡ་དུས་ཚོད་ཐོག་ལ་འགྱུར་བ་ཕྲན་བུ་ཕྱིན་ཡོད་རེད། དེ་ཕྱི་ཟླ་6་པའི་ཚེས་18་ནས་འགྱུར་བ་འདུག་བྱས་འགོ་འཛུགས་བྱས་ཡོད་རེད། ཨ་ནི་རེས་གཟའ་ལྷག་པ་དང་པ་སངས་ཀྱི་ཀུན་གླེང་གི་ལས་རིམ་དེ་ཚོ་ཉི་མ་རྟག་པར་རེད་ཤག་ཨ་ནི་ཅིག་ཆུ་ཚོད་2་ཀྱི་བསྐྱར་ཟློས་ཞུ་གི་ཡོད་རེད། བསྐྱར་ཟློས་ཞུ་ཡས་ཀྱི་དུས་ཚོད་དེ་བོད་ཀྱི་དུས་ཚོད་བྱས་པ་ཡིན་ན་དགོང་དྲོའི་ཆུ་ཚོད་7་པ་ནས་9་བར་ཆུ་ཚོད་2་དང་། རྒྱ་གར་ནང་ལ་སྔ་དྲོའི་ཆུ་ཚོད་4་དང་ཕྱེད་ཀ་ནས་6་དང་ཕྱེད་ཀའི་བར་ཆུ་ཚོད་2་རིང་འདུག་བྱས་བསྐྱར་ཟློས་བྱས་ནས་རྣམ་པ་ཚོ་གཟིགས་ཡས་ཆགས་ཀྱིན་ཡོད་རེད། གཤམ་ལ་ཀུན་གླེང་ལས་རིམ་དང་བརྙན་འཕྲིན་རླུང་འཕྲིན་འདུག་བྱས་རྒྱང་སྲིང་ཞུ་ཕྱོགས་ཀྱི་ཨ་ནི་བརྙན་པར་ཚོ་དེ་ཅིག་སྙན་སྒྲོན་ཞུས། ཨ་ནི་དེའི་རྗེས་ལ་ང་ཚོ་ད་ཅིག་ལས་རིམ་གསན་གཟིགས་གནང་མཁན་ནས་ཞལ་པར་ཞུ་ཡས་འདུག་བྱས་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་གྲ་སྒྲིག་གནང་ཞུ་རོགས་གནང་། ད་ང་ཚོ་ཅིག་གི་ལས་རིམ་གསན་གཟིགས་གནང་མཁན་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་དགོས་ཀྱི་ཡིན། རྣམ་པ་ཚོ་ཅིག་གི་བཀའ་འདྲི་ཞུ་ཡས་དེ་གས་དེ་ཨ་ནི་བརྗོད་གཞི་མཐུན་པ་དང་ཨ་ནི་སྙིང་བསྡུས་བཅས་བཀའ་གནང་རོགས་གནང་། དང་པོ་དེ་ལ་ཡང་བདེ་སྐྱིད་གླིང་ནས་ཚེ་བརྟན་ནོར་བུ་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་བརྟན་ནོར་བུ་ལགས་གསུང་རོགས་གནང་། ད་ལྟ་ངས་བཀའ་འདྲི་ཞུ་ཡས་དེ་འདི་ཡིན། རྩ་བའི་གི་ད་ལྟ་བུད་མེད་ཀྱི་ནུས་ཤུགས་སྤེལ་ཡས་ཟེར་དེ་དངོས་གནས་ཧ་ཅང་གལ་ཆེན་པོ་རེད། ཡིན་ནའི་འདུག་ད་ལྟ་མང་པོ་ཅིག་འདུག་ཉན་བསྡད་དུས་བུད་མེད་ཀྱི་ནུས་ཤུགས་ཟེར་དུས་སྤེལ་སའི་གི་སྡིངས་ཆ་དེ་གང་ལྟར་གི་སྤྱི་ཚོགས་ནང་གི་འགོ་ཁྲིད་བྱེད་ཡ་དང་འདི་འདྲའི་གི་ཐོག་ལ་ནུས་ཤུགས་སྤེལ་དགོས་ཡ་གི་ད་ལྟ་རྣམ་པ་གཉིས་ཀྱི་དགོངས་ཚུལ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟའི་བར་དུ་ང་ཚོའི་གཞི་རིམ་གྱི་མི་མང་ད་མང་ང་དེ་གཞི་རིམ་མི་མང་ཆགས་བསྡད་ཡོད་རེད། འདི་གས་ཀྱི་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་ཡིན་ནའི་འགན་འཁྱེར་མཁན་དང་འགོ་ཁྲིད་མཁན་དེ་ཨ་ནི་བུད་མེད་ཀྱི་འགན་མང་ང་འཁྱེར་གྱི་ཡོད་རེད། ཁྱོ་གའི་འགན་མང་ང་འཁྱེར་གྱི་ཡོད་རེད། དཔེ་མཚོན་ཙམ་ཞིག་ཞུ་བ་ཡིན་ན་བུད་མེད་ཀྱི་70%་ཙམ་ཞིག་ཨ་ནི་སུ་ཊར་ཚོང་རྒྱག་མཁན་རེད། འདིའི་ནང་ལ་གཅིག་གི་ནང་མི་སོ་སོའི་གི་འཚོ་བ་ཡར་རྒྱས་བཏང་ཡས་ཀྱི་ཐོག་ལ་ཨ་ནི་བུད་མེད་ཀྱི་ད་ལྟ་འགན་དང་གཅིག་མང་ང་འཁྱེར་བསྡད་ཀྱི་ཡོད། འདི་ཡིན་དུས་རྣམ་པ་གཉིས་ཀྱི་ཐོག་ནས་གཞི་རིམ་མི་མང་གི་ཐོག་ལ་ཉིན་རེ་ཉིན་རེ་འཚོ་བ་སྐྱེལ་ཡས་ཀྱི་ཐོག་ལ་སུས་ཨ་ནི་འགན་མང་ང་བཞེས་ཐུབ་ཀྱི་ཡོད་ན། ལགས་སེ། འགོ་ཁྲིད་ཡ། ལགས་སེ། འདི་དགོངས་ཚུལ། ལགས། དེ་ནས་ང་ཚོ་ཡང་བསྐྱར་ཞལ་པར་ཅིག་ཞུ་གི་ཡིན། དུས་ཚོད་ཅིག་བསྐྱལ་བའི་ཆེད་དུ་མོན་གྷོ་ནས་བསྟན་པ་དར་རྒྱས་ལགས་ཀྱིས་ཞལ་པར་གནང་གི་འདུག་བསྟན་པ་དར་རྒྱས་ལགས་གསུང་རོགས་གནང་། ཨ་ནི་ང་ཚོ་དྲི་བ་གཉིས་ལ་ལན་མཉམ་སྡེབ་ཅིག་ཕུལ་ཡས་ཐབས་ཤེས་ཞུ་གི་ཡིན། ལགས་སོ། ངས་བཀའ་འདྲི་ཞུ་ཡ་ལ་ཨ་ནི་ད་ལྟ་དེ་བོད་ནང་གི་བུད་མེད་དེ་ཚོ་ལ་ཅིག་མཐོང་ཆུང་འདྲ་བོ་དང་ཅིག་ནང་ནས་ལས་ཀ་བྱེད་ཡ་ལ་ཨ་ནི་ཅིག་མཆོད་ཁང་ནང་ལ་འགྲོ་མ་བཅུག་པ་དང་ཅིག་ཕྱག་དཔེ་འདྲ་བོ་དང་འདི་འདྲའི་ལག་པ་འཆང་མ་བཅུག་པ་དང་ཨ་འདི་ཅིག་བུད་མེད་ལ་དམིགས་བསལ་གྱི་མཐོང་ཆུང་འདྲ་བོ་ཅིག་ད་ང་ཚོ་ཕ་གི་འདྲ་བོ་ཡིན་ན་ཨ་འདི་འདྲ་བོ་ཡོད་རེད། དེ་ལ་ཨ་ནི་ཅིག་འདི་ནས་ཅིག་བུད་མེད་ཚོགས་པ་ཡིན་ན་ག་རེ་ཡིན་ན་འདི་འདྲའི་ལས་འགུལ་སྤེལ་བཅུག་ལ་ཨ་ནི་རྗེས་ལ་ཨ་ནི་ཅིག་བོད་ནང་ལོགས་ཀྱི་བུད་མེད་དེ་ཚོ་ལ་ནུས་ཤུགས་གོང་འཕེལ་གཏོང་ཡའི་ཆེད་དུ་ལས་འགུལ་འདྲ་བོ་ཅིག་བསམ་གྱི་ཡོད་ན་མེད་ན་ལ་འདྲི་བ་ཞུ་ཡ་ཡིན། སུས་ལན་སྐྱོན་ན་འགྲིག་འདུག་ལགས་སེ། བྱས་ཙང་དྲི་བ་གཉིས་དེ་ལ་ཡ་རྣམ་པ་གཉིས་ལན་ཐུང་ཐུང་གནང་། དང་པོ་དེ་དྲི་བ་དང་པོ་དེ་ལ་ཡ་གཡུ་སྒྲོན་ལགས་ལན་ཞིག་གནང་རོགས་གནང་ཞུ་གི་ཡིན། བདེ་སྐྱིད་གླིང་ས་གནས་ནས་ད་ ཇོ་ལགས་གཅིག་གིས་དྲི་བ་གནང་སོང་། འོ་དེ་དྲི་བ་དེ་ང་རང་ཚོས་དེ་ནས་མ་དངོས་གནས་ཁོ་རང་ཆབ་སྲིད་ཀྱི་སྣེ་ཁྲིད་མཁན་ཅིག་ལ་བུད་མེད་དགོས་རེད་ལབ་ནི་ཞུས་མེད། ཡག་པོ་ཅིག་གསན་གནང་ཡོད་ན། ང་ཚོ་ག་རེ་ཞུས་ཡིན་ལབ་ན། བུད་མེད་ཀྱི་ཆ་ཤས་ལེན་ཡ་དེ་ད་ག་རེ་ཐོག་ཡིན་ནའི་རེད་པ། སྤྱི་ཚོགས་ནང་ཡིན་ནའི་རེད། ད་ག་ནང་བཞིན་སློབ་སྦྱོང་ནང་ཡིན་ནའི་རེད། སློབ་གྲྭ་ནང་ཡིན་ནའི་རེད། ཕ་མ་དང་དགེ་རྒན་དང་ཚང་མས་ཀྱི་ཨ་ནི་འགན་ཅིག་འཁྱེར་དགོས་འདུག་བུད་མེད་ཀྱི་སྙིང་སྟོབས་ཡར་སྤེལ་ཡ། བུད་མེད་དངོས་གནས་ཁོ་རང་ག་རེ་ཡིན་ནའི་འཇོན་གྱི་རེད། གཅིག་པ་བུ་དང་བུ་གི་སློབ་སྦྱོང་དང་ཨ་ནི་ཆ་ཤས་ག་འདྲ་ཞིག་ནས་སྒོ་ནས་བུ་དང་འདྲ་འདྲ་བྱས་ནས་གནང་ཐུབ་ཀྱི་རེད། འདི་ཡིན་ནའི་སོ་སོ་རྩ་དོན་རེད། ང་ཚོ་རྩ་དོན་རེད། བུད་མེད་ཀྱི་ཕྱག་ལས་གནང་ཐུབ་ཡ་དེ་འདྲ་ཞུ་གི་ཡོད། མ་གཞི་ཡིན་གཅིག་མིན་གཅིག་ཡང་རྐུབ་བཀྱག་གནང་དགོས་རེད། དེ་འདྲ་ཞུ་གི་མེད། སྤྱིར་བཏང་ནས་བུད་མེད་ཟེར་མཁན་དེ་ནུས་ཤུགས་སྤེལ་ཡ་དེ་ག་ས་ས་གནས་ཁག་དང་ཆ་ཚང་ལ་ང་ཚོ་བུད་མེད་དགོས་རེད་པ། ང་ཚོའི་གི་འདི་དངོས་གནས་ཁོ་རང་འཚོ་བ་ཐོག་ནས་ཡིན་ནའི་རེད། ག་རེ་ཐོག་ཡིན་ནའི་བུད་མེད་ཨ་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ད་སུ་ཊར་ཚོང་རྒྱག་མཁན་ནང་བུད་མེད་གཙོ་བོ་ཕོ་དང་མོ་བྱེད་དུས་བུད་མེད་མོ་གིས་མང་ང་ཅིག་གནང་དགོས། ཕྱག་ལས་གནང་ཡ་ཚང་མ་མོ་གིས་གནང་དགོས་རེད་པ། དེ་ཡིན་དུས་དེ་འདྲའི་ཐོག་ནས་ཡིན་ནའི་མཐུན་རྐྱེན་སྦྱར་དགོས་ཡ། ད་ང་ཚོ་མང་ཆེ་ཅིག་ཨ་ད་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ཁྱེད་རང་ཚོ་ཐོག་ནས་ཨ་ནི་ག་རེ་བསམ་བློ་འཁོར་གྱི་འདུག་ལབ་དུས་དེ་ནང་ང་ཚོ་སྤྱིར་བཏང་ཐོག་ནས་མང་པོ་ཞུ་ཡ་ཡོད་དེ། ད་སྤྱིར་བཏང་ཐོག་ནས་བཀའ་མོལ་གནང་མ་སོང་། དེ་ཡིན་དུས་སྤྱིར་བཏང་ཐོག་ནས་བཀའ་མོལ་ཞུ་ཡ་ན་ང་ཚོ་ད་མང་པོ་ཞིག་རབ་དང་རིམ་པ་ཞུ་ཡ་ཡོད་ཞུ་ཡ་ཡིན་པ། ལགས་སོ། དེ་ནང་བཞིན་ད་ལྟ་ང་ཚོ་ག་རེ་ཞུ་དགོས་ལབ་ན། བུད་མེད་འདྲ་བོ་བྱས་ན་ད་སུ་ཊར་བཙོང་མཁན། ད་ཁྱེད་རང་གིས་སུ་ཊར་བཙོང་མཁན་དམིགས་སུ་བཀར་ནས་གསུངས་རེད། ཡིན་ནའི་ང་ཚོ་འདི་ན་མ་གཡུ་སྒྲོན་ལགས། བུད་མེད་ཀྱི་ག་ས་ཆབ་སྲིད་ནང་ལ་ཕྱག་ལས་གནང་ཡ་དང་སྣེ་ཁྲིད་ཡ་གཙོ་བོ་ཅིག་མིན་པའི་ཐོག་ནས་ང་ཚོ་འདི་ནས་མ་ད་མ་ཞུ་དགོས་བསམ་འདུག་གལ་སྲིད་དྲི་བ་ཅིག་གནང་ན་ག་རེ་གནང་ཡ་ཡོད་རེད། བུད་མེད་ལ་ག་རེ་ག་རེ་ག་ལ་སྤྱིར་བཏང་ནས་ང་ཚོ་ག་རེ་བསམ་སོང་ལབ་ན། སྤྱིར་བཏང་ནས་ད་ལྟ་སློབ་གྲྭ་འདྲ་བོ་ཅིག་ནས་པ། སློབ་གྲྭ་ཁག་ལ་བུ་མོ་ཡར་བཙུགས་དུས་ད་བུ་མོ་མང་པོ་ཅིག་སློབ་གྲྭ་མ་ད་ད་ལྟའི་ཆ་ལ་དེ་ཡར་རྒྱས་འགྲོ་གི་ཡོད་རེད་དེ། ད་འཛིན་གྲྭ་12་མར་མེད་སྐྱོ། འཛིན་གྲྭ་8་པ་གི་མར་མ་སླེབས་སྐྱོ་མང་པོ་ཅིག་དེ་འདྲ་ལྷག་བསྡད་ཡོད་རེད་པ། དེ་ཡིན་དུས་ག་འདྲས་བྱས་ནས་ཕ་མའི་ཐོག་ནས་དངོས་གནས་ཁོ་རང་ཕ་མ་དང་སློབ་གྲྭ་དང་དགེ་རྒན་དང་བ་ཚང་མས་ཀྱི་བུད་མེད་ལ་སློབ་གྲྭ་ནང་ཡིན་ནའི་རེད་པ། ག་འདྲས་བྱས་ནས་ཁོ་ཚོ་ལ་ད་མིག་དཔེ་ཡག་པོ་ཞིག་བཟོ་ཡ་དང་ཁོ་རང་ཚོ་ལ་དངོས་གནས་སྙིང་སྟོབས་སྤེལ་ཡ་ཁྱེད་རང་ཚོ་བྱེད་ཐུབ་ཀྱི་རེད་ལབ་ནས། ད་ཁོ་རང་ཚོ་ལ་ཁོ་རང་སེམས་ཤུགས་སྤར་ཡ་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་དགོས་བསམ་འདུག་པ། ལགས་ལགས་སོ། ད་ག་ནང་བཞིན་བུ་དང་བུ་མོ་གི་སྤྱིར་བཏང་ནས་དཔེ་འདི་འདུག་སློབ་གྲྭ་བོད་གཞུང་སློབ་གྲྭ་མང་པོ་ཞིག་ནས་ངས་འདི་དོ་སྣང་བྱུང་སོང་། གཅིག་བུ་མོ་དང་བུ་དཔེ་ལོགས་ཀ་བཞག་ཡ་དང་གཅིག་རྩེད་མོ་རྩེ་དུས་ཡིན་ནའི་རེད། བུ་མོའི་རྩེད་མོ་འདི་ལྟ་ཞིག་ར་འདི་མེད་པ་ད་ཅིག་ཡོད། དེ་ཚོ་ཚང་མས་ཀྱི་འཚོ་བ་རྗེས་མ་མ་འོངས་པ་འཚོ་བ་ཐོག་ནས་བུད་མེད་འཚོ་བ་ཐོག་ཡིན་གཅིག་མིན་གཅིག་བུད་མེད་སུ་ཊར་ཚོ་ཞིག་སོང་མ་རེད། ད་ལྟའི་ཆ་ལ་ང་ཚོའི་གནས་སྟངས་ཐོག་ནས་དངོས་གནས་ཁོ་རང་ཁྱེད་རང་གསུངས་པ་ནང་བཞིན་འཚོ་བ་གནས་སྟངས་ཐོག་ནས་མང་ཆེ་བ་ཅིག་སུ་ཊར་བཙོང་མཁན་སྒང་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་འདི་ནས་ཀྱི་ཡར་རྒྱས་འགྲོ་དགོས་རེད་པ། ཡིན་དུས་ཡར་རྒྱས་འགྲོ་ཡ་ལ་དང་པོ་ཁོ་རང་ནས་རྨང་གཞི་ཁོ་རང་ནས་ཡར་རྒྱས་འགྲོ་དགོས་རེད། མ་གཞི་ག་ལ་སླེབས་ནི་བྱེད་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ལགས་སོ། བུ་མོ་ཚེ་རིང་ལགས། ད་གིན་དྲི་བ་གཉིས་པ་འདི་ལ་ཡ་ལན་ཅིག་གནང་རོགས། ད་གང་བསྡུས་བསྡུས་གནང་ཡས་ཀྱི་འབད་བརྩོན་གནང་རོགས་གནང་། ལགས་ལགས་སོ། ད་ད་ལྟ་ཨ་ལེ་ངས་ལ་ཚོང་ཟེར་ཅིག་ཡོད་རེད་པ། ང་ཚོ་ཚོང་གི་ཡིན་པ་ཡིན་ནའི་ཚོང་རྒྱབ་སྟངས་དང་ཚོང་བསྐྲུན་སྟངས་དང་དེ་འདྲའི་ལ་ཡ་ལམ་སྟོན་གནང་དགོས་ཀྱི་འདུག་ལྷན་འཛོམས་ཅིག་གནང་དགོས་འདུག་ཟེར་དེ་རེད། ཨ་ནི་འདི་སྒང་ལ་ད་ལྟ་གཡུ་སྒྲོན་ལགས་བཀའ་གནང་བ་ནང་བཞིན་འདི་སྒང་ལ་རྒྱབ་སྐྱོར་ཞུ་ཡ་བྱས། ཨ་ནི་བོད་ནང་ལ་ད་གིན་དྲི་བ་ཞིག་འདུག་བ་ལ། ད་བོད་ནང་ལ་ཡ་ད་ལྟ་ཁོ་རང་གསུང་ཡ་དེ་དངོས་གནས་གནད་འགག་རེད། ང་ཚོའི་ལུགས་སྲོལ་ངས་ད་གིན་སྔོན་ལ་ཞུ་ཡ་བྱུང་། ལམ་ལུགས་སྲོལ་གྱི་ཐོག་ནས་ད་དབྱེ་འབྱེད་ཡོད་པ་དང་དེ་འདྲས་རེད། ཆང་ཆོག་མ་རེད། དེ་ལ་བུ་མོ་བསྡད་ན་གྲིབ་ཤོར་གི་རེད། ཡས་རེད་མས་རེད་ཟེར་འབྱོར་བ་དེ་གས་ཚང་མ་དངོས་གནས་བྱས་པ་ཡིན་ན་ད་ཁུངས་ལུང་མེད་པ་གི་སྐད་ཆ་ཡིན་དུས་ཙམ་པ། ཨ་ནི་དེ་གས་ལ་ནུས་པ་སྤེལ་ཡ་ད་བུད་མེད་ལྷན་ཚོགས་ཀྱི་དེ་འདྲས་སྒང་ལ་གྲོས་གླེང་ཚིག་ཡ་དང་ཡིག་ཆ་འགྲེམས་སྤེལ་བྱེད་ཡ་དང་དེ་འདྲས་མང་ང་བྱེད་བྱས། ཨ་ནི་བོད་ནང་ལ་ཕར་གནས་ཚུལ་གོ་རྟོགས་སྤེལ་ཡ་ལ་ཡ་ག་རེ་གནང་དགོས་འདུག་གས་དེ་ཏན་ཏན་གནང་དགོས་རེད་བསམ་གྱི་འདུག་ང་ཚོ་བུད་མེད་ལྷན་ཚོགས་ཀྱི་ཟབ་སྦྱོང་དང་དེ་འདྲས་ལ་ཡ་རླུང་འཕྲིན་དང་ད་གསར་འགྱུར་བརྒྱུད་ལམ་ཐོག་ནས་མང་ང་ད་རྣམ་པ་ཚོ་གིས་འདི་གནང་པ་ཡིན་ན། ཨ་ནི་འདིའི་གནས་ཚུལ་འདི་གསར་འགྱུར་བརྒྱུད་ལམ་ནས་ཕར་འགྲོ་ཡ་དང་། ཨ་ནི་བོད་ནས་ཚུར་ད་གནས་གཟིགས་དང་དེ་འདྲའི་ཕེབས་མཁན་ཚོ་ལ་ཡ་འདི་འདྲའི་གོ་རྟོགས་སྤེལ་ཏེ་ཏན་ཏན་མང་པོ་ཅིག་གནང་ཡ་ཡོད་རེད་བསམ་གྱི་འདུག་བྱས་ན་ད་ཕལ་ཆེར་ང་ཚོ་ཞལ་པར་གནང་མཁན་མང་པོ་འདུག་སྟེ། ཕལ་ཆེར་ཞལ་པར་འདི་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་ད་ཞལ་པར་ཞུ་མཚམས་བཞག་གི་ཡིན། དེ་མཐའ་མ་དེ་ངས་བུ་མོ་ཚེ་རིང་ལགས་འདི་ཅིག་བཀའ་འདྲི་ཞུ་འདུག་ད་ལྟ་སྒྲིག་འཛུགས་ཀྱི་ངོས་ནས་བུད་མེད་ཀྱི་ལྟ་རྟོག་ལྷན་ཚོགས་ཚུགས་ཡས་ཟེར་ཅིག་ཡོད་རེད་བ། འདི་ངོ་བོ་ག་འདྲས་དེ་ཚུགས་དགོས་འདི་སྐར་མ་1་ནང་གསུང་རོགས་གནང་། ལགས་སོ། སྐར་མ་1་ནང་ལ་ཡ་ངས་ཀྱི་ད་ལྟ་ཡ་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་བུད་མེད་ཀྱི་ནུས་སྟོབས་འཕེལ་རྒྱས་སྲིད་བྱུས་འདི་ནང་ལ་ཡ་བསྐྱར་ཞིབ་གནང་བྱས། བསྐྱར་ཞིབ་འདི་ནང་ལ་ཡ་ང་ཚོ་ད་ལྟ་རང་དབང་ཅན་གྱི་སྡེ་ཚན་གཅིག་བུད་མེད་ཀྱི་བཙུགས་བྱས། ཨ་ནི་འདིའི་འོག་ལ་ཡ་ད་ཚོང་སྐྱོན་གྱི་མི་སྣ་ཡར་རྒྱས་བཏང་ཡ་དང་། ད་སྤྱི་ཚོགས་ནང་གི་ལྟ་བ་འཁྱེར་སྟངས་ལ་ཡར་རྒྱས་བཏང་ཡ་དང་། ཆབ་སྲིད་ཀྱི་གོ་རྟོགས་སྤེལ་བྱས་ཆབ་སྲིད་ནང་ལ་མཉམ་ཞུགས་དང་ནུས་པ་ལྡན་པ་བྱེད་ཐུབ་ཡ་གི་དང་། ཨ་ནི་འདི་ནས་མུ་མཐུད་ནས་སློབ་སྦྱོང་གནང་ཡ་དང་། འདི་གའི་མང་པོ་ཅིག་ལ་ཉམས་ཞིབ་གནང་། ཨ་ནི་ཉམས་ཞིབ་ཀྱི་ཐོན་པ་ནང་བཞིན་གྱི་ད་འདི་གའི་ཡར་རྒྱས་བཏང་ཡག་གི་ལས་གཞི་བཏིང་ཡག་མང་པོ་ཅིག་འདུག་བསམ་གྱི་འདུག་རིམ་པས་ཀྱི་ད་གནས་ཚུལ་ཕུལ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བྱས་ཙང་དགོངས་འགལ་མེད་པ་ཅིག་ང་ཚོ་ད་ཅིག་དུས་ཚོད་ཆ་ནས་དེའི་གྲོས་གཞི་དེ་རྒྱ་ཆེན་པོ་ཡིན་ཙང་དེ་ཅིག་འདང་མ་སོང་། དགོངས་འགལ་མེད་པ་ཅིག་ཨ་ནི་གོང་དུ་ང་ཚོས་གླེང་མོལ་ཞུ་ས་ལྡི་ལི་གསར་པ་ནས་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་སྤྱི་འཐུས་བུ་མོ་ཚེ་རིང་ལགས་གཉིས་རེད། རྣམ་པ་གཉིས་དུས་ཐུང་ཐུང་ཅིག་ལ་ཡ་མགྲོན་འབོད་ཞུས་ནས་ཕེབས་པ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མས་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀུན་གླེང་ལས་རིམ་ནང་ལ་ཡ་དོན་དངོས་བོད་ནང་ཆབ་སྲིད་ཀྱི་བཙོན་པ་གནང་ནས་དཀའ་རྙོག་མྱངས་པའི་རྗེས་ལ་ད་ལྟ་བཙན་བྱོལ་ནང་ལ་ཡ་སྤྱི་འཐུས་ནང་ལ་ཡ་འཐུས་མི་གནང་བཞིན་པའི་ཉམས་མྱོང་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་།